རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། དེ་རིང་གི་ལན་ཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་སྒོར་གཞས་འཁྲབ་སྟོན་གྱི་ཐོག་ནས་སྐུའི་ལྷག་དཀར་སྲུང་བརྩི་ཞུ་གི་ཡོད་དུས་ཙ་ནས་ཨ་ནི་མང་པོ་ཅིག་གིས་འདི་ལ་དགའ་མོས་དང་མཉམ་ཞུགས་གནང་མཁན་ཧ་ལས་པའི་གི་མང་པོ་འདུག་ཡིན་ནའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དུས་རྣམ་པ་ཀུན་ཏུ་ཐུགས་སྣང་གནང་བསྡད་མཁན་རིགས་གཅིག་གིས་ད་ལྟའི་ང་ཚོ་སྒོར་གཞས་ཀྱི་ངོ་བོའི་ཐོག་ནས་སྐུའི་ལྷག་དཀར་སྲུང་བརྩི་ཞུ་ཡས་འདི་གིས་དེ་སྔ་བོད་ནང་ལ་བོད་རིགས་སྤུན་ཟླ་ཚོ་གིས་རྣམ་དཔྱོད་རྩེ་གཅིག་ཏུ་བཏོན་བྱས་ནས་སྐུའི་ལྷག་དཀར་སྲུང་བརྩི་ཞུ་ཡས་ཀྱི་ལས་འགུལ་བརྩམས་པ་གཞིར་བཟུང་གཅིག་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡོང་གི་མི་འདུག་ཟེར་ནས་གསུངས་བསྡད་མཁན་གཅིག་འདུག་ད་ག་ནང་བཞིན་རིགས་གཅིག་གིས་སྒོར་གཞས་འཁྲབ་སྟོན་གྱི་ཐོག་ནས་སྐུའི་ལྷག་དཀར་སྲུང་བརྩི་ཞུ་ཡས་འདི་གིས་སྲོལ་རྒྱུན་གྱི་གཞས་ལ་བསྲེ་བསླད་དང་ཉམས་ཆག་འགྲོ་གཞིའི་གི་ཉེན་ཁ་མཐོང་གི་འདུག་ཟེར་ནས་གསུང་མཁན་གཅིག་འདུག་རིགས་གཅིག་གིས་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་གསར་གཏོད་ཀྱི་རྣམ་པ་དགོས་ཡས་འདི་གལ་ཆེན་པོ་ཅིག་ཡིན་དུས་ཙ་ནས་ད་ལྟའི་སྒོར་གཞས་འཁྲབ་སྟོན་གྱི་སྐུའི་ལྷག་དཀར་སྲུང་བརྩི་ཞུ་ཡས་འདི་འགྲིག་གི་འདུག་གསུང་མཁན་ཁག་ཅིག་གིས་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ཙ་ནས་ད་རེས་ཀྱི་ལན་ཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ལ་ཡ་སྤྱི་ཚོགས་ནང་ལ་སྒོར་གཞས་འཁྲབ་སྟོན་དང་འབྲེལ་བའི་ཐོག་ནས་སྐུའི་ལྷག་དཀར་སྲུང་བརྩི་ཞུ་ཕྱོགས་རྩོད་གཞི་དེ་ལ་དགོངས་ཚུལ་ག་རེ་ཕུལ་གྱི་ཡོད་མེད་ཀྱི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཅིག་ཡིན། སྔོན་ལ་ཡ་བོད་ནང་ལ་ལྷག་དཀར་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ་2013གྱི་སྤྱི་ཟླ་4པའི་ཚེས་19འི་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཚོགས་ཀྱི་གནད་དོན་ཞེས་པའི་གི་ལེ་ཚན་ནང་བོད་ནང་ལྷག་དཀར་སྲུང་བརྩི་ཞུ་མཁན་ཇེ་མང་དུ་འགྲོ་གི་ཡོད་པའི་སྐོར་ལས་རིམ་གཙོ་སྐྱོང་བ་དབྱངས་སྒྲོན་ལགས་ཀྱིས་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་དང་གླེང་མོལ་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ་རྒྱུ་དང་། འདིའི་རྗེས་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་སྒོར་གཞས་འཁྲབ་སྟོན་གྱི་ཐོག་ནས་སྐུའི་ལྷག་དཀར་སྲུང་བརྩི་ཞུ་གི་ཡོད་པའི་བརྙན་ཐུང་ཁག་ཅིག་དང་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་མེད་ཅིག་ཨ་ནི་དེའི་གཞུག་ལ་ཡ་གསན་རོགས་གནང་བྱས་ནས་ཞུ་ཡས་ཡིན། གསན་མཁན་རྣམ་པ་ཚོ། ད་ལྟ་གོང་དུ་ངོ་སྤྲོད་གནང་བ་བཞིན་ལྷག་དཀར་སྲུང་བརྩི་ཞུ་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ལྟར། ལྷག་དཀར་ཞེས་པའི་མིང་དེ་ནི་སྤྱིར་རེས་གཟའ་ལྷག་པ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་ཡིན་པར་བརྟེན། བོད་མི་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་དེ་ནི་ཧ་ཅང་གི་གལ་འགངས་ཆེ་བའི་ཉི་མ་ཞིག་ཏུ་བརྩིས་གནང་ནས་ཉི་མ་དེ་བདམས་གནང་བ་ཞིག་ཡིན་པ་རེད། སྤྱིར་བཏང་དེ་སྔ་ནས་རེས་གཟའ་ལྷག་པའི་ཉིན་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་དམིགས་བསལ་དགོན་པར་སྐོར་ར་བསགས་གནང་བ་དང་། སྐུ་བསང་བཏང་གནང་བ། དམར་ཟས་སྤོང་གནང་བ་སོགས་དགེ་བའི་ལས་སྒྲུབ་རྒྱུའི་བཟང་པོའི་ལུགས་སྲོལ་ཞིག་ཡོད་པ་རེད། ད་ཆ་ཆོས་ཕྱོགས་ཀྱི་ལས་དོན་དེ་དག་སྤྱི་ཚོགས་དང་དཔལ་འབྱོར། ཆབ་སྲིད་ཀྱི་ལས་དོན་དུ་འགྱུར་བ་རིམ་བཞིན་འགྲོ་བཞིན་ཡོད་པ་རེད། དེ་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགྱུར་བ་ཞིག་ཡིན་པ་རེད་ལ། ཕྱི་ལོ་2008ལོའི་བོད་མིའི་གྱེན་ལངས་ཀྱི་རྗེས་སུ་བོད་མི་མང་པོས་རྒྱ་ནག་གཞུང་དང་དེ་བཞིན་རྒྱ་མིའི་སྒྲིག་འཛུགས་སོགས་དང་འབྲེལ་ལམ་གྱི་ལས་དོན་མང་པོ་ཞིག་སྤངས་པ་མ་ཟད། རྒྱ་མི་དང་ཆོས་འབྲེལ་དང་ཚོང་འབྲེལ་སོགས་པ་སྤངས་གནང་སྟེ། རང་གི་ཉིན་རེའི་འཚོ་བའི་ནང་གི་བྱ་སྤྱོད་ལ་འགྱུར་བ་ཤུགས་ཆེ་རུ་བཏང་གནང་སྟེ། བོད་ཟས་མཆོད་པ་དང་བོད་ཆས་མཆོད་པ། དགོན་པའི་ནང་མཆོད་མཇལ་དུ་ཕེབས་པ། བོད་སྐད་གཙང་མ་བསྐྱོན་པ། བོད་ཡིག་འབྲི་ཀློག་གནང་བ། དྲ་རྒྱ་ལ་སོགས་པའི་གློག་ཀླད་བྱེད་ལས་ཚང་མའི་ནང་བོད་ཡིག་བེད་སྤྱོད་གནང་བ། བོད་པའི་ཟ་ཁང་དང་ཚོང་ཁང་ནས་ཉོ་ཚོང་གནང་བ་ལས་རྒྱ་མིའི་ཟ་ཁང་དང་ཚོང་ཁང་ནས་ཉོ་ཚོང་མ་གནང་བ་སོགས་པའི་ལས་འགུལ་སྤེལ་གནང་འགོ་བཙུགས་ཡོད་པ་རེད། གནད་དོན་འདིའི་ཐད་བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་གསུངས་ན། ཕྱུ་པ་གོན་ནས་འགྲོ་བ་རེད། ཕྱུ་པ་གོན་ནས་མ་འགྲོ་ན་ཨེ་ནི་ཏོག་ཙམ་ཏོག་ཙམ་ཡོད་ནི་ཁོ་རང་སྒྲིག་འཛུགས་བཞག་འདུག་སྒྲིག་འཛུགས་བཞག་ཅེས་ཨེ་ནི་ཕྱུ་པ་གོན་ནས་མ་འགྲོ་ན་ཨེ་ནི་མི་ཁ་ཤས་ཀྱིས་སྒོར་མོ་35ཆད་པ་རྒྱག་གི་འདུག་མི་ཁ་ཤས་ཀྱིས་སྒོར་མོ་25ཆད་པ། མི་ཁ་ཤས་སྒོར་མོ་100ཆད་པ་རྒྱག་ནས་ཨེ་ནི་ཆད་པ་རྒྱག་ཁོ་རང་ཁོ་རང་ཚོ་ནང་ཁྲིམས་འདྲ་བོ་བཞག་ནས་ཨེ་ནི་ཨེ་འདྲ་ཅིག་ར། ཚང་མས་གོན་གི་རེད་ད། ཨ་ནི་བོད་སྐད་རྒྱག་གི་ར། བོད་སྐད་མ་རྒྱག་རྒྱ་སྐད་རྒྱབ་ན་ཡང་ཆད་པ་གཅིག་རེད། ཆད་པ་འདྲ་གི་མི་འདུག་མི་ཁ་ཤས་གི་ད་ལྟ་ང་ཚོའི་གྲོང་པ་འདྲ་བོ་ན་སྒོར་མོ་25རེད་ཤག་ཨ་ནི་ཕྱུ་པ་མ་གོན་ན་ཨ་ནི་རྒྱ་སྐད་རྒྱབ་ན་རྒྱ་སྐད་ཚིག་གཅིག་རྒྱབ་ན་འདི་སྒོར་མོ་11རེད་ཤག་དེ་ལྷག་དཀར་ཉི་མ་གཅིག་པོ་རེད། དུས་རྒྱུན་དུ་ནས་རེད་དོ། ནམ་ཕྱུ་པ་གོན་ཡ་ལྷག་དཀར་ཉིན་ཀ་རེད། ཨ་ནི་གཞན་པ་བོད་སྐད་རྒྱག་ཡ་སྐབས་ནམ་རྒྱུན་རེད་ཁོ། ད་ལྟ་ཁོ་རང་བཞུགས་ཡོད་ས་གནས་དེར་བོད་པ་མང་པོས་ཕན་ཚུན་བཀའ་མོལ་གནང་སྐབས། བཀའ་མོལ་གྱི་ཁྲོད་དུ་རྒྱ་སྐད་ཤོར་བ་ཡིན་ན་བོད་མི་ཕན་ཚུན་ཉེས་པ་བཏང་རེས་བཏང་བ་དང་། ལྷག་པར་དུ་དེ་ཉིན་བོད་ཆས་མ་མཆོད་པར་རྒྱ་ཆས་མཆོད་ནས་ཁྲོམ་གཞུང་དུ་ཕེབས་པ་ཡིན་ན་དེ་བས་ཀྱི་ཉེས་པ་བཏང་གནང་ནས། དེང་སང་ལྷག་དཀར་ཉིན་ཚང་མས་བོད་ཆས་མཆོད་པ་མ་ཟད། བོད་སྐད་ཁོ་ན་མ་གཏོགས་རྒྱ་སྐད་བེད་སྤྱོད་བྱེད་མཁན་མེད་པ་ལྟ་བུར་གྱུར་ནས། ལས་འགུལ་འདི་དག་ནི་ཧ་ཅང་གི་ཡིད་དབང་འཕྲོག་པ་དང་། རྒྱ་བོད་སུས་བལྟས་ན་ཡང་རྒྱ་དང་བོད་གཉིས་ཁག་ཁག་ཡིན་པ་གསལ་པོ་ཞེ་དྲག་ཡོད་པ་རེད་ཅེས་བོད་མདོ་སྨད་ཁུལ་གྱི་བོད་མི་བླ་མ་སྐྱབས་ལགས་ཀྱིས་དེ་གར་ངོ་སྤྲོད་གནང་བྱུང་། ད་ག་རེ་ང་བཤད་ཡག་གི་དེ་དུས་ཚོད་གཅིག་རག་དེ་ལས་ང་ད་ལྟ་འདི་གཅིག་བཤད་ཆོག་དེ་གང་ལ་ཟེར་ན་ང་ད་ཟློས་གར་ནང་ཕལ་ཆེར་ཁོ་ན་ཚོ་ངོ་སྤྲོད་ཞུ་མི་ཤེས། ལོ་45་བོད་པའི་རིག་གཞུང་སྒང་ལ་ཡང་ལས་ཀ་བྱས་བསྡད། དེའི་སྲིད་ཇུས་དེ་ཤག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྷག་དཀར་གྱི་གཞས་འཁྲབ་ཡ་དེ་ཧ་ལས་པའི་དར་སྲོལ་ཆེན་པོ་ཡག་པོ་ཞེ་པོ་འདུག་དེ་ཡིན་དུས་ད་དེ་ལ་ཡང་ང་ཚོས་ད་ལྟ་ཡག་པོ་བྱས་བྱས་རྣམ་པ་ཚོ་གིས་ཐུགས་སྣང་མ་གནང་ན་ག་ལེ་ག་ལེ་དེ་ལ་ཡང་བསྲེ་ལྷད་ཅིག་ངས་འདུག་ཟེར་ན་ད་འདྲེས་བྱས་མཐོང་ཡོང་གི་འདུག་འཁྲབ་དུས་ལག་པ་མཐོ་པོ་བཀྱག་ཡ་ལ་སོགས་པ། ང་ཚོ་གཞས་འདི་དཔེར་ན་ཁམས་ཀྱི་གཞས་ཡིན་ན་རེད། སྟོད་པ་གཞས་ཡིན་ན་རེད། བོད་པའི་གཞས་ལ་ཡང་རྡོག་བྲོ་ཟེར་དུས་རྐང་པས་བྲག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 ་རྡོག་བྲོ་ཞེ་པོ་འདྲེས་ཡོང་། ད་དེ་ཤག་འདི་རྡོག་བྲོ་འདི་མི་འདུག་ཨ། ཨ་ནི་ཅིག་ག་རེ། ཅིག་སྤུ་ཡག་མཐོ་པོ་བཀྱག་ཡག་ལ་སོགས་པ་ཅིག་ཁོ་ཅིག་མང་པོ་ཞིག་འདུག་ཁ་ལག་རེད་ཅིག་ནམ་རྒྱུན་སློབ་གྲྭ་ནང་ཁར་སྦྱངས་བསྡད་པ་དེ་གཅིག་པོ་མ་ཡིན་པར་ཅིག་བོད་ཆོལ་ཁ་གསུམ་ནང་ལོགས་ནས་ས་ཕྱོགས་ག་བ་ག་ས་ནས་ཨ་ནི་གཞས་འཁྲབ་སྟངས་ག་འདྲ་ག་འདྲ་འདུག་དེ་རིང་སྒང་ལ་དངོས་གནས་དོ་སྣང་བྱས་པ་ན་ད་ཡག་ཤོས་ད་དེ་རེད་བ། ད་ཐབས་ལམ་ཡག་ཤོས་དེ་ཨ་ནི་སོ་སོ་ངོས་དེ་ནས་ངེས་ཤེས་རྙེད་ཀྱི་རེད་མ་གཏོགས་ཡང་ད་ལྟ་དྲི་བ་ལས་ནས་མང་པོ་ཅིག་ད་དོགས་པ་ཡི་ཟ་ཡོད་ཀྱི་རེད། ད་ངས་དེ་ལ་ཡ་Chinese propaganda་རེད་ཤག་ལབ་དེ་ཤག་གང་ལྟར་Chinese propaganda་ཡིན་དང་མིན་དེ་ཁྱོད་རང་གིས་བརྟག་དཔྱད་བྱེད་ད། རེད་བ། ཁྱེད་རང་གིས་ཨ་ནི་ཅིག་བོད་ཆོལ་ཁ་གསུམ་ག་བ་ག་ས་ས་ཁུལ་ག་བ་ག་ས་ཡི་གཞས་འཁྲབ་སྟངས་སྔོན་མ་ནས་བཟུང་སྟེ་ག་འདྲ་ག་འདྲ་རེད་ཤག་དེ་ཚོ་ལ་ཡ་སློབ་སྦྱོང་བྱེད་ད་དེ་ལས་ཡག་གི་ཐབས་ལམ་ཅིག་ཡོད་མ་རེད། ད་སོ་སོ་གོ་རྟོགས་སད་པ་ཡིན་ན་ད་ག་རང་སྒང་ནས་མི་གཞན་པ་ག་རེ་ལབ་པ་ཡིན་ན་རེད་མགོ་སྐོར་ཐེབས་ཀྱི་མ་རེད་བ། ཐབས་ལམ་ཡག་ཤོས་དེ་དེ་རེད། དེ་ནས་གཉིས་པ་དེ་ལ་ད་ད་ལྟ་ང་ཚོ་གི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དངོས་གནས་ཟློས་གར་ཚོགས་པ་དེ་བཀའ་དྲིན་ཆེན་པོ་རེད། ངེད་ཀྱིས་དེ་སྒང་ལ་ཡ་རྦད་དེ་དགག་པ་ཁེ་གོ་ཞིག་ཞུ་གི་མ་རེད། ད་ང་ཚོ་གི་ཟློས་གར་ཚོགས་པ་བརྒྱུད་བྱས་ང་ཚོ་གི་བོད་ཀྱི་རྦད་དེ་རིག་གནས་མང་པོ་ཞིག་ཨ་ནི་གླུ་གཞས་སྒྱུ་རྩལ་མང་པོ་ཞིག་ང་ཚོས་སྦྱང་ཡོང་དགོས་ར། ང་ཚོ་ཤེས་ཡོང་དགོས་ར། དེ་ཡིན་ཙང་ཟློས་གར་ཚོགས་པ་དཔེ་མི་སྲིད་པའི་དེ་སྒང་ནས་ཨ་ནི་བྱས་རྗེས་ཆེན་པོ་ར། ད་ད་ལྟ་སྒོར་གཞས་དེ་གི་ཟློས་གར་ཚོགས་པ་ལ་རོགས་པ་བྱེད་དགོས་ར་མ་གཏོགས་གི་དེ་ཟློས་གར་ཚོགས་པ་ལ་གནོད་སྐྱེལ་གི་མ་རེད། ཟློས་གར་ཚོགས་པ་གི་ལག་པ་འཆང་མ་ཐུབ་ས། ཟློས་གར་ཚོགས་པ་ཡི་ཚོགས་པ་ཅིག་རེད་བ། ད་དེ་ལ་ཡ་ཁོ་རང་ཚོ་ལ་ཡ་ཁོ་རང་གི་ནུས་པ་དེ་ལ་ཡ་ཚད་ཅིག་ཡོད་ར། ཚད་གཞི་ཅིག་ཡོད་ར། དེ་དང་ཁོ་རང་གི་ནུས་པ་གི་ད་ལྟ་ཆ་ལ་ཡ་ཁྱབ་ཁོངས་ནང་ལ་མེད་པ་གི་ས་ཆ་མང་གི་གཞས་མང་པོ་ཅིག་ད་ལྟ་སྒོར་གཞས་བརྒྱུད་ནས་དར་ཡོང་གི་འདུག་དེ་ཡག་པོ་རེད་བ། ཨ་ནི་ཟློས་གར་ཚོགས་པ་ལ་ཡ་ཟློས་གར་ཚོགས་པ་དམིགས་ཡུལ་དེ་དེ་གི་སྒྲུབ་རོགས་བྱེད་དགོས་རེད་བ། བོད་ཀྱི་སྲོལ་རྒྱུན་གྱི་གླུ་གཞས་སྒྱུ་རྩལ་དེ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱེད་ཡག་གི་དམིགས་ཡུལ་དེ་ཟློས་གར་ཚོགས་པ་དམིགས་ཡུལ་ར། བྱས་ཙང་སྒོར་གཞས་ཀྱི་རིག་གནས་ག་ཚོད་དར་བ་ཡིན་ན་དེ་གི་ཟློས་གར་ཚོགས་པ་གི་ལས་དོན་དང་གང་ཅིའི་ཐད་ལ་ཡ་ཕན་ཐོགས་པ་མ་གཏོགས་དེ་གི་གནོད་ཡ་སྐྱེལ་གི་ཡོད་མ་རེད། དེ་གཉིས་མཉམ་དུ་འགྲོ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་བོད་ཆོལ་ཁ་གསུམ་ཚང་མ་གི་ཨ་ནི་ཅིག་གཞས་ཡིན་པ་ན་ན་གཞོན་དེ་ཚོ་གི་ཡིན་པ་ན་ཧ་གོ་ཐུབ་ཡ་སྦྱང་ཐུབ་ཡ། ཨ་ནི་མ་ཟད་ཀྱི་ག་ལ་བ་ད་ཅིག་ལྷག་དཀར་གྱི་རྣམ་པ་སྒང་ནས་ང་ཚོ་དེ་ཨ་ནི་ད་ཉར་ཚགས་བྱེད་ཐུབ་དགོས་ར། འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་དགོས་ར། བྱས་ཙང་དེ་གོ་སྐབས་ཡག་པོ་ཡིན་ཙང་དེ་འདྲའི་སྒང་ནས་ཨ་ནི་ཚང་མ་གིས་ཐུགས་བསམ་བཞེས་དགོས་ཡ་དང་། ལྷག་པར་དུ་ད་ང་ཚོ་གི་ཁྱེད་རང་བྱེད་སྟངས་དེ་རྒྱ་མི་གི་བྱེད་སྟངས་རེད། ཁྱེད་རང་གི་བསམ་བློ་བཏང་སྟངས་རྒྱ་མིའི་བསམ་བློ་བཏང་སྟངས་རེད་ཟེར་ཡ་གི་ཚིག་དེ་གང་ཉུང་ཉུང་བེད་སྤྱོད་བཏང་བའི་ཐབས་ཤེས་བཏང་དགོས་རེད། གང་ལབ་ན་དེ་ལས་སྡུག་ཅིག་ང་ཚོ་བོད་པ་ནང་ཁུལ་ལ་དཀྲུག་ཤིང་རྒྱག་ཡ་དང་བོད་པ་ནང་ཁུལ་ལ་ཕོག་ཐུག་བཏང་ཡ་ལ་ཡ་ཚིག་དེ་ལས་སྡུག་པ་ཅིག་ཡོད་དགོས་མ་རེད། ད་ཁྱེད་རང་རྒྱ་མི་རེད་ཤག་ད་དུང་ཁྱོད་རང་གི་བྱེད་སྟངས་དང་སྤྱོད་སྟངས་དང་ཁྱོད་རང་གི་བསམ་བློ་བཏང་སྟངས་ཟེར་ཡ་འདྲ་བོ་ད་གང་ཅིའི་ཐད་ནས་ག་དུས་བེད་སྤྱོད་བཏང་གི་ཡོད་ན་ད་གང་ལྟར་རྒྱ་མི་མཉམ་དུ་སྦྱར་ནས་བེད་སྤྱོད་བཏང་ཡ་ཞིག་འདུག་དེ་ལས་ནག་ཅིག་ཡོད་མ་རེད། ད་ང་རང་ཚོ་ལ་ཡ་དེ་ཡིན་ཙང་དེ་འདྲའི་ཚིག་དེ་ག་དུས་ཡིན་ན་བེད་སྤྱོད་མ་བཏང་ཡ་ལ་ཡ་ཐབས་ཤེས་བཏང་དགོས་རེད་བསམ་གྱི་འདུག་གལ་སྲིད་དངོས་གནས་དྲང་གནས་ཀྱི་སྒོར་གཞས་སྒང་ལ་ཡ་རྒྱ་མི་གི་གཞས་ཀྱི་གནད་དོན་འདུག་ན། ད་ཟློས་གར་ཚོགས་པ་གི་ངོས་དེ་ནས་ད་ཞིབ་འཇུག་ཡང་དག་པའི་སྒང་ནས་དེ་ཅིག་བཏོན་དང་སྙན་ཐོ་ཞིག་བཏོན་དང་གནས་ཚུལ་ཅིག་བཏོན་དང་རེད་བ། དེ་བཏོན་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་གི་མ་འོངས་པའི་ཆ་ལ་ད་སྒོར་གཞས་སྒང་ལ་ན་གཞོན་དེ་ཚོ་ཡིན་ན་ངེས་པར་དུ་དོ་སྣང་བྱེད་དགོས་པ་རེད། ད་ཡང་དག་པའི་སྒང་རྒྱུ་མཚན་ཡང་དག་བཏོན་བྱས་ནས་ཁོང་ཚོ་གི་སྐྱོན་བརྗོད་བྱས་པ་ཡིན་ན་དངོས་གནས་བསམ་བློ་བཏང་དགོས་རེད། ང་ཚོ་ཚང་མ་གིས་མ་གཏོགས་ད་ལག་པ་གནམ་ལ་གཡོ་བ་དེ་བོད་ཀྱི་བོད་པ་གཞས་འཁྲབ་སྟངས་ཀྱི་འགྲོ་སྟངས་མ་རེད་ཟེར་བ་ཡིན་ན་90%ཡང་ལག་པ་གནམ་ལ་གཡུག་མཁན་རེད་དོ། ཨ་ནི་ང་ཚོ་གི་ས་ཁུལ་གཞན་པ་ག་བ་ལ་བལྟས་པ་ཡིན་ན་རེད་བ། བྱས་ཙང་དེ་འདྲའི་གི་རྒྱུ་མཚན་དེ་ད་ཆུང་ཆུང་ཅིག་བཤད་པ་ཡིན་ན་དེའི་གི་སྤྱི་ཚོགས་ནང་ལ་ཡང་བརྡབ་གསིག་མང་པོ་ཅིག་ཐེབས་ཡོང་། ད་གང་ཟེར་ན་དེ་བཤད་མཁན་དེ་ད་ག་མི་དེ་འདྲ་མ་རེད་བ། ཁོ་རང་གིས་ད་ཧོབ་མེད་ལ་ག་རེ་དྲན་པ་དེ་པ་སྣང་མེད་སྒང་ནས་ལབ་ཡིན་སྲིད་པ་རེད། དེ་ལས་ཡིན་ནའི་ལས་དེ་སྐད་ཆ་དེ་སྤྱི་ཚོགས་ནང་ལྷག་བསྡད་ད། མི་མང་པོ་ཅིག་ལ་རང་བཞིན་གྱིས་དེ་གི་ཕོག་ཐུག་བཏང་ཡོང་ད། བྱས་ཙང་དེ་འདྲའི་སྐད་ཆ་བཤད་པ་ལ་ཡ་དངོས་གནས་གནད་འགག་འདུག་པ་ཡིན་ན། རྒྱ་མི་གི་ཤན་ཤུགས་འདུག་པ་ཡིན་ན་ད་འདུག་ཟེར་བ། ཟློས་གར་ཚོགས་པ་ངོས་ནས་རྒྱུ་མཚན་ཡང་དག་སྒང་ནས་བརྙན་ཐུང་སྟོན་དགོས་དགོས་ན་རེད། ཨ་ནི་ཡིག་ཐོག་ནས་བྲིས་དགོས་དགོས་ན་རེད། ག་རེ་བྱེད་དགོས་ན་བྱེད་ཟེར་བ། དེ་བྱེད་དགོས་ཀྱི་ཡོད་ར། དངོས་གནས་བྱས་པ་ཡིན་ན་དངོས་གནས་ཡོད་པ་ཡིན་ན་ཟློས་གར་ཚོགས་པ་གི་ལས་འགན་རེད་བ་དེ། ཡིན་ནའི་ལས་དེ་འདྲའི་གང་ཡང་སྟོན་ཡ་མེད་པ་བྱས་ཨ་ནི་ཁ་ནས་ཅིག་ ཧོབ་ཏེ་ཧོབ་ཏེ་ཅིག་དྲན་ཚོད་ལ་ཅིག་ལབ་བཞག་པ་ན་སྤྱི་ཚོགས་ནང་ན་རྙོག་དྲ་ཆགས་ཡ་མ་གཏོགས་ཀྱི་དེ་ཕན་ཐོགས་མ་རེད། ངས་ཧ་ལ་དགེ་རྒན་ཅིག་སྔས་མ་སྡོད་དུས། རྒན་ཀྲི་ནི་ལགས་ཟེར་བྱ་རུང་ས་བསམ་གཏན་ལགས། ཁོ་རང་རྒན་ཞེ་དྲག་ཡག་པོ་རེད། བོད་པའི་ཧ་ལ་ལྷ་མོ་འཁྲབ་མཁན་ལ་བསྟན་བཤིག་ཚ་ཤོས་ཅིག་ཁོ་རང་གཉིས་ཀྱིས་སེམས་ཤུགས་བྱས་བྱས་ང་ཚོས་ཧ་ལ་སྒོར་གཞས་ཏོག་ཙམ་འཁྲབ་སྟངས་དེ་ཚོ་འགྲིག་གི་མི་འདུག་ཟེར་བྱས་ཁོ་རང་གིས་ཅིག་གསུངས་འདུག་ཨ། ཁོ་རང་ཚོགས་གཏམ་ལུང་པ་གང་ཅིག་ཟེར་བཞག་མི་ཚོས་རྩ་ནས་རེད་བ། འདི་ངས་བསམ་ཏོག་ཙམ་མི་ཚོས་འདི་འདྲའི་ཨོ་ཝར་རི་ཨེཀ་བྱེད་ཡ་ཅིག་ཡོད་རེད་བ། ངས་བསམ་རྩ་བ་རང་རན་པོ་མ་རེད་བསམ་གི། འདི་ན་འདྲ་ཁོ་རང་ཚོ་མི་དེ་ཚོ་ག་ཚོད་སེམས་ཤུགས་གནང་ནས་ཀྲི་ནི་ལགས་ཀྱིས་སྤུ་གུ་ཆུང་ཆུང་སྒང་ནས་ཟློས་གར་རིག་གནས་ཐོག་དཀའ་ལས་བརྒྱབ་ནས་ཧ་ལམ་མི་རྒན་གོག་ཆགས་ཕྱིན་བར་དུ་དཀའ་ལས་བརྒྱབ་པ་ཅིག་རེད། ཁོ་རང་དངོས་གནས་མཁས་པ་རེད་བ། ཏན་ཏན་ང་ཚོས་རྩོད་པ་འདི་འདྲ་རྒྱག་ཡ་ཡོད་རེད་ཟེར་ནས་ཅིག་མི་ལ་ཚོགས་གཏམ་བཏང་ཡ་ཟེར་ནས་སྐད་ཆ་ལོགས་ཀ་རེད་བ། ཁོ་རང་བདེན་པ་རེད། བོད་མིའི་འཁྲབ་ཡོད་རེད། གཞས་སྣ་མང་པོ་ཅིག་རྒྱ་ནག་དང་འདྲ་བོ་འདུག་རྒྱ་ནག་གི་ཤུགས་རྐྱེན་འདུག་ཟེར་ཡ་སྐད་ཆ་ཅིག་ཡོད་རེད་བ། དེ་འདྲ་ལོག་འདྲ་སྟངས་ཤུགས་རྐྱེན་ཡོད་ལུགས་ཡོད་སྟངས་དེ་ཕ་རྒྱུ་མ་ཕུ་འདེད་བྱས་ནས་དེད་སོང་བ་ཡིན་ན། འདི་རྩ་བའི་ནུབ་ཕྱོགས་ཀྱི་པ་ལེ་ཊི་ཟེར་དེ་རེད་ཟེར་གི་འདུག་བ། དེ་ནས་ཕར་ཆད་ཡོང་གི་དེ་ལ་དཔེ་བལྟས་ནས། དེ་ནས་ཧྥ་རན་སིར་གྱི་ད་ག་ས་གར་ལྟ་ཡོད་རྒྱུ་རེད་དེ། ང་ཚོ་དང་འབྲེལ་བ་ཆེ་ཤོས་ཀྱི་ཆ་ནས་བཤད་པ་ཡིན་ན་ཨུ་རུ་སུ་ལ་དར། ཨུ་རུ་སུ་གོང་མ་གི་སྐབས་སུ་དཔེ་དེ་སྐད་གྲགས་ཆེན་པོ་ཆགས་ཐུབ་མྱོང་བ་བྱུང་ནས་ཨུ་རུ་སུ་གོང་མ་གི་དེ་གི་སློབ་གྲྭ་དང་ད་ཟློས་གར་ཚོགས་པ་དང་ད་འདྲ་དམིགས་བསལ་གྱི་བཙུགས་ནས་ད་ཞུ་དར་འདུག་བ། དེ་ནས་ཨུ་རུ་སུ་དམར་པོ་ཆགས་པའི་རྗེས་སུ་ད་དེ་ཁོ་ནང་དོན་ལ་དེ་གི་འགྱུར་བ་བཏང་ནས་ཡང་ཆབ་སྲིད་ཀྱི་དྲིལ་བསྒྲགས་བྱས་ཡོད་ད་དེ་འདྲའི་གི་ཐོག་ལ་བེད་སྤྱོད་བཏང་ནས་ད་དེ་ནུས་པ་ཆེན་པོ་ཐོན་པ་རེད། དེ་ནས་ཕྱི་ལོ་1900་གི་ནང་ལོགས་ལ་འགོ་སྟོད་དུ་བ་ལ་ད་དེ་རྒྱ་ནག་ལ་དར་འདུག་བ། ད་ཨུ་རུ་སུ་ནས་ཚུར་རྒྱ་ནག་ལ་དར། རྒྱ་ནག་གི་དཔོན་པོ་དེ་ཚོ་གི་དེ་ཐུགས་མཉེས་པོ་འདྲ་བོ་བྱས། 1950་ཟིན་མ་ཟིན་དེ་ནས་ག་འདྲ་ཡིན་ན་དུ་བ་ཅི་ལེན་ན་རྒྱ་ནག་ལ་ད་ལྟ་དེ་གི་ཡང་སློབ་གྲྭ་བཙུགས་འདུག་བ། པ་ལེ་ཊི་གི་སློབ་གྲྭ་བཙུགས། ཨ་ནི་ཟློས་གར་ཚོགས་པ་བཙུགས། དེ་འདྲ་ཞེ་པོ་བྱས་ནས་སྦྱངས་ནས་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་མགྱོགས་ལ་རིག་གནས་གསར་བརྗེ་གི་སྐབས་སུ་ཨ་ནི་དེ་གི་ནང་དོན་ལ་འགྱུར་བ་བཏང་། འཁྲབ་སྟངས་དེ་ཚོ་ཡང་ཏོག་ཙམ་ཏོག་ཙམ་འགྱུར་བ་བཏང་ནས། དེ་ནི་དམར་ཤོག་གི་དྲིལ་བསྒྲགས་ཟེར་གི་མ་རེད། དེ་འདྲའི་གི་ཆེད་དུ་འཐབ་རྩོད་བྱེད་ཡག་གི་ངར་ཤུགས་སློང་ཡ་དང་ཅིག་དེ་འདྲའི་མ་གཏོགས་གི་གནའ་སྔ་མོ་གི་བརྗོད་བྱ་གི་རིགས་ཡོད་རེད་བ། ད་འདི་ཡིན་ན་འདྲ་མིན་ན་འདྲ་གནའ་སྲོལ་རྒྱུན་གྱི་གཞས་དེ་ཚོ་གི་བརྗོད་བྱ་ཚང་མ་དེ་ཕར་མེད་བཟོས་ནས་ནི་དེ་ནང་ལ་དམར་ཤོག་གི་དྲིལ་བསྒྲགས་རྐྱང་རྐྱང་ཡ་ལུགས་ནས་དུས་སུ་བྱས་འདུག་བ། ད་དེ་རྣམ་པ་དང་ངོ་བོ་ཏོག་ཙམ་ཏོག་ཙམ་འགྱུར་བའི་ཐོག་ནས་གང་ལྟར་ད་ལྟ་གཉིས་དེ་ནི་རྒྱ་ནག་གི་འདུག་སེ་ད་འཁྲབ་རྒྱག་པ་དང་ད་ལྟ་འཁྲབ་མཁན་དེ་ཚོ་ད་དེ་ཟློས་གར་ཚོགས་པ་འདྲ་བོ་དེ་དཔེ་སྐད་གྲགས་ཆེན་པོ་རེད་ཟེར་གི་འདུག་བ། ད་དེ་གི་གདངས་ཅིག་ཡོད་རེད་བ། གཞས་ཀྱི་གདངས་དང་ཨ་ནི་འཁྲབ་སྟངས་ཀྱི་རིགས་མང་པོ་ཅིག་ད་དེང་སང་ང་ཚོ་བོད་ཀྱི་ལོ་གསར་དང་འདི་འདྲའི་སྐབས་སུ་གཞས་ཞབས་བྲོ་འཁྲབ་ཡོང་དུས་ནི་སྡིངས་ཆ་གི་སྟེང་ལ་ད་དེ་འདྲ་བོ་འདྲ་བོ་གཞས་འདྲ་བོ་འདྲ་བོ། ཨ་ནི་ཆས་ལུགས་མ་འདྲ་བ་ཡིན་ན་ཡང་གཞས་ཀྱི་གདངས་འདྲ་བོ་འདྲ་བོ། གདངས་མ་འདྲ་བ་ཡིན་ན་འཁྲབ་སྟངས་དང་རྐང་པ་ཡོང་སྟངས་འདྲ་བོ་འདྲ་བོ་དེ་འདྲའི་མང་པོ་ནས་མཐོང་ཡོང་གི་འདུག་བ། བྱས་ཙང་ད་དེ་འདྲའི་གི་མཐོང་སྣང་ལ་བརྟེན་ནས་ད་ང་ཚོའི་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་དེང་སང་འཁྲབ་བཞིན་པའི་སྒོར་གཞས་ཀྱི་རིགས་ཁག་ཅིག་ཡང་དེ་འདྲའི་གི་ཤུགས་རྐྱེན་ཐེབས་ཀྱི་མེད་འགྲོ་བསམ་པ་དང་ཐེབས་ཤག་བསམ་པ། འོ་དེ་འདྲའི་ཡོང་གི་མེད་འགྲོ་བསམ་གི་འདུག། འདུག་ཅིག་ང་ཚོ་ གཞས་སྣ་དེ་ཚོ་འཁྲབ་སྟོན་བྱེད་དུས་རེད་བ། འཁྲབ་སྟོན་དེ་མང་པོ་ཅིག་ང་ཚོས་དེ་དུས་འཁྲབ་མཁན་ཚོ་ལ་དབྱིངས་ག་ནས་སླེབས་ཀྱི་ཡོད་ཟེར་ན་ལྷ་ས་ཟློས་གར་ཚོགས་པ། ལྷ་ས་ཟློས་གར་ཚོགས་པ་དེ་རྒྱ་མིས་བཙུགས་པ་རེད། 50 ཐམ་པའི་རྗེས་ལ། དེའི་ནང་བོད་པ་དེ་འདྲ་མང་པོ་ལེན་ཅིག་སློབ་སྦྱོང་སྤྲད། ནི་ཨུ་རུ་སུ་དུ་བ་ལ་སྦྱང་ག་བཏང་ཡོད་རེད། བྷ་ལེ། དུ་བ་ཕྱི་རྒྱལ་གྱི་བྷ་ལེ་ཟེར་བྱ་བ་རྒྱ་མིས་པ་ལི་ཆིའུ་ཟེར་དུ་བ། དེ་ཚོ་སྤྲད་དེ་འཁྲབ་སྟོན་བྱས་ཅིག་བྱེད་དུས། རྒྱ་མི་ཁོ་རང་ཚོ་རང་གི་རིག་གནས་ཀྱི་སྐད་ཆ་མ་རེད། ད་རྒྱ་ནག་རིག་གནས་ཡིན་ན་ཨོ་ཟེར་དེ་གུང་ཁྲན་གྱི་རིག་གནས་སུ་ཅིག་ཅིག་གུང་ཁྲན་གྱི་ལྟ་བ་སྤེལ་ཡག་གི་དོན་དག་ལ་ཨེ་ནི་རང་ཚོ་གང་ག་ཧེ་རོ་ཨིག་ཟེར་ཆོག་ར། གཉིས་ས་འདི་འདྲ་དེ་བྱས་སོང་ཨ། ཅིག་ག་ཚོད་ད། ག་ཚོད་རེད། བཙན་དབང་རིང་ལུགས་དང་ཨ་མི་རི་ཀ་ཇག་པའི་རིང་ལུགས་དེ་ཚོ་ཁ་གཏད་བཅག་གི་ཟེར་འདི་འདྲས་སུ་འདི་ཞབས་བྲོ་དེ་ཚོ་ལས་འདི་འདྲས་སུ་འདི་ཞིབ་འདྲས་བྱེད་ཡ་ཆོག་དེ་ཚོ་ག་ཨུ་རུ་སུ་ནས་རེད། ཀོ་མུ་ནི་སི་པར་ཊི་གི་དཔེ་ཚ་ར་ཚང་མ། ད་ག་ནང་བཞིན་རྣམ་པ་ཚོ་དོ་སྣང་བྱེད་དང་། ད་ང་འདིའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་དྲ་རྒྱ་ནང་ལ་ཡང་དེ་ཤ་བོད་ནང་ལ་རྐང་གཏད་དེ་ག་ཉི་མ་ཉིན་ག་འདི་འཁྲབ་བཅུག་འདི་འདྲའི་གི་སློབ་གྲྭ་འདི་ད་ལྟ་བོད་ལ་ཡང་རྒྱ་མིའི་སློབ་གྲྭ་འདུག་འདི་ཕལ་ཆེར་འདི་མཉམ་པོ་ལས་རིག་གཞུང་འདིའི་བསྲེ་ལྷད་100%ངས་འདི་འདྲ་ཞིག་མཐོང་ཡོང་གི་འདུག་མ་འོངས་པ་ལ་ཡང་འདིའི་བསྲེ་ལྷད་གཅིག་ན་ཨ་ནི། ང་རང་ཚོ་བོད་པའི་གཞས་དང་རྒྱ་མིའི་ཕ་ཕ་འཁྲབ་པའི་འདྲ་པོ་འདྲ་པོ་ཡོད་ཨ་ནི་ཁོང་ཚོས་ཅིག་བཤད་བཤད་ཡོང་གི་འདུག་ད་ལྟ་ཨ་རིའི་ནང་ལ་ཡང་རྒྱ་མིའི་སློབ་གྲྭ་ཁ་ཤས་ནང་ལ་ཡང་འདི་འདི་གི་ཚུལ་འདུག་རྒྱབ་ལོགས་ལ་པོ་ཏ་ལ་བཞག་ཨ་ནི་མདུན་ལ་ཡང་ད་ལྟའི་འཁྲབ་ཡས་དེ་འཁྲབ། ཨ་ནི་ང་ཚོ་ཅའི་ནི་ཊི་བེཊ་འདི་འདྲས་འདི་གི་འདུག་ཟེར་འདུག་ང་ད་འདྲ། 翻过翻过来，翻的时候就牵扯到手是摸地，找天，摸地，回。所有的翻身都是摸地，找天回来，再落，落下来定住。然后难的动作是一，撤一个，撤一个，前一个，然后一二三。 ང་ཚོ་བོད་པ་གི་རིག་གཞུང་དངོས་གནས་ལས་ད་བོད་པ་འཁྲབ་སྟོན་བོད་པ་ལས་དེ་གཞས་འཁྲབ་སྟངས་གང་ཅི་ཡོད་རེད། དངོས་གནས་ཁོང་ཚོ་གི་བརྒྱུད་ནས་བཞག་བཞག་ཡོད་རེད། ད་ཁོང་ཚོ་གི་མ་གཞས་འཁྲབ་དུས་ལོ་མོ་ཁྱེད་རང་ཚོ་ལྟ་དང་ར་སྐུ་ལམ་དུ་བ་གི་མ་གཞས་སྟོན་དུས་ལོ་མོ་མི་འདུག་ཁོང་ཚོ་གི་གཞས་ནང་ལག་པ་ཁ་ལ་བཀང་འཁྲབ་པའི་འགྲོ་འདི་འདྲ་དང་གནམ་ལ་བྱིའུ་འགྲོ་འཁྲབ་པའི་འདི་མི་འདུག་ཨ་མདོ་གཞས་ན་ཨ་མདོ་གཞས་གཙང་མ་ཅིག་ཨ་མདོ་གཞས་ལ་ན་ཨ་མདོ་གཞས་ཨེ་འདྲ་ཡོད། ཨ་མདོ་གི་གཞས་གཙང་མ། ཁམས་པ་ཡིན་ན་ཁམས་གཞས་གཙང་མ་ཅིག་རོ། དབུས་གཙང་གི་གཞས་ཡིན་ན་དབུས་གཙང་གཞས་གཙང་མ་ཅིག་ཁོང་ཚོ་གི་མ་སྟོན་གོ། འདི་ཚང་མ་སུ་ཆེད་དུ་སྟོན་གོ། ང་ཚོ་བོད་པ་མི་རིགས་ཆེད་དུ་སྟོན་གོ་ར། ང་ཚོ་མི་འདི་ཚོ་སོ་སོ་གི་རིག་གཞུང་བརླག་མ་བཅུག་ཡ་ཆེད་དུ་ར། སོ་སོ་གི་གཞས་སྣ་འཁྲབ་སྟོན་ལ་ན་དངོས་གནས་གོ་རུ་བོད་པ་ག་ཅིག་གཞས་ཨེ་འདྲ་ཡོད། བོད་པ་གི་གཞས་འཁྲབ་སྟངས་དེ་འདྲ་རེད། ཁོང་ཚོ་གི་འདི་ག་ལ་དཀའ་ལས་རྒྱག་གོ་ར། བསམ་བློ་ཡག་པོ་བཏང་ན་ང་ཚོ་གི་ཁོང་ཚོ་ལ་མི་འདོད། དོ་སྣང་གལ་ཆེན་པོ་སྤྲད་ཡོད་དེ་ཧ་དོ་སྣང་སྤྲད་གལ་ཆེན་པོ་ར། ཁྱོད་བསམ་བློ་བ་ཡིན་ཟེར་མཁན། ནམ་རྒྱུན་ཆོས་ཆབ་སྲིད་རིག་གཞུང་དང་མི་རིགས་མ་འོངས་པ་གང་ཟག་གི་བསམ་བློ་ལ་བཏང་སྐད་ཆ་བཤད་བསྡད་མཁན་གྱི་རིགས་མང་པོ་ཅིག་གིས་ད་ལྟའི་ང་ཚོའི་སྒོར་གཞས་དེ་ལས་བལྟས་ཚེ་སེམས་འཚབ་འདྲ་བོ་ཅིག་གནང་གི་འདུག་བ། ཕྱོགས་གཞན་པ་བྱས་ཏེ་ད་ལྟ་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གི་གནས་སྟངས་ཅིག་ཡོད་རེད་བ། དེ་གཉིས་དེ་འདུག་སེ་བྱས་ཡོང་དུས་ཨ་ནི་སེམས་འཚབ་ཅིག་ཡོང་གི་འདུག་ཟེར་ནས་སྐད་རྒྱབ་བསྡད་དེ་རེད་བ། ད་སྐད་རྒྱབ་ཚད་ལ་ཉན་དགོས་ཡ་གང་ཡང་ཡོད་མ་རེད་དེ། སྐད་དེ་ཚོ་གི་ནང་ལོགས་ལ་རྒྱུ་མཚན་དང་གནས་ལུགས་འདུག་མི་འདུག་གནས་ལུགས་ཡོད་པའི་སྐད་དེ་འདྲ་འདུག་མི་འདུག་དེ་ཡང་དགོངས་པ་བཞེས་ཡ་ཡིན་ན། དཔེར་ན་ཁོང་རྣམ་པའི་དྲི་བ་གཅིག་ག་རེ་ཟེར་ན། རྒྱ་ནག་གཞུང་གིས་བོད་ཀྱི་སྐད་དང་ཡི་གེ་དེ་ཚོ་བཀག་འགོག་དམ་དྲག་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་དང་ནི་ད་ལྟའི་གི་འཁྲབ་བཞིན་པའི་སྒོར་གཞས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་པ། དར་སྤེལ་གཏང་གི་ཡོད་པ། ཁྱབ་བསྒྲགས་བྱེད་ཀྱི་ཡོད་པ། མིང་ལ་ཡང་ཀྲུང་གོའི་ལུས་སྦྱོང་སྒོར་གཞས་ཟེར་ནས་མིང་བཏགས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ། དེ་རྒྱུ་མཚན་ག་རེ་རེད་ཟེར། བོད་ནང་ལོགས་ལ་ཕེབས་མཁན་ཁ་ཤས་ཀྱིས་གསུངས་པ་ཡིན་ན། ལྷ་ས་དེ་བ་ཡིན་ན་སྒོར་གཞས་འཁྲབ་བསྡད་མཁན་ད་མང་པོ་ཅིག་ཁོ་ཡོང་ནས་སོ་སོའི་དགའ་ཕྱོགས་ཀྱི་འདི་བ་ནང་བཞིན་འཁྲབ་ཡོད་རེད་དེ། རྩ་བའི་མགོ་འདྲ་བཙུགས་ནས་རྐང་འདྲ་ཟིན་མཁན་དེ་ཨ་ནི་མི་རེ་གཅིག་ལ་གཞུང་འབྲེལ་གྱི་ཐོག་ནས་ལས་འགན་སྤྲད་ནས་དུས་ཚོད་དེར་ས་ཆ་དེར་འདུག་སེ་འཁྲབ་དགོས་རེད་ཟེར་ནས་ལས་འགན་སྤྲད་ཀྱི་ཐོག་རེད་ཟེར་ནས་གསུངས་འདུག་བ། བྱས་ཙང་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར། དེ་དྲི་བ་དེ་བཏང་གི་འདུག་བ། དེ་དྲི་བ་དེ་གི་ལན་དེ་རེ་བ་བྱེད། ཨ་ནི་ལན་དེ་དང་མ་འགལ་བ་ཅིག་གི་ཐོག་ནས་ ཁ་ནས་བཤད་པ་དང་ལག་ལེན་བསྟར་བ་གཉིས་མ་འགལ་བ་ཅིག་གི་ཐོག་ནས་ཡང་སྒོར་གཞས་ཅིག་འཁྲབ་པ་ཡིན་ན། ཕར་ཕྱོགས་ཀྱི་དེ་ཡང་ཁོ་སེམས་འཚབ་འདྲ་བོ་ག་རེ་ཡོད་པ་ཡིན་ན་དེ་བྱེད་མི་དགོས་ཡ་གཅིག་དང་། ད་གང་ལྟར་འདུག་སེ་མ་ཁོ་ཐབས་ལམ་ཅིག་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་མ་གཏོགས་ཡང་ཕར་ཕྱོགས་དེ་ག་རེ་ལབ་གི་ཡོད་པ་དེ་ཁྱོན་ནས་མཐོང་སྣང་འདྲ་བོ་མ་གནང་བ་བྱས། སོ་སོ་རང་གི་དེ་སྣང་བ་དག་ནས་དེ་བྱས་བསྡད་པ་ཡིན་ན། ལམ་འགྲོ་ཅིག་བྱུང་བ་ཡིན་ན་སོ་སོས་བྱས་དེ་ཡང་དག་པ་ཡིན་རྒྱུ་རེད་དེ། སྟབས་ཉེས་པ་ཡིན་ན་མགོ་ལ་རྨ་ཆེ་ཙམ་ཟེར་ཡ་ཅིག་ཡོད་རེད་བ། ནས་ང་ཚོ་བོད་གཞས་བཏང་ཡ་ཞིག་ནས། Pre-recorded music དེ་རེད་བ། ད་ག་ཞིག་སིན་ཐི་སའི་ཛར་བླུགས། ཁོའི་བེ་སི་ལུང་པ་ཁ་ཤས་བླུགས། ཏིང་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 ཟེར་ང་ཚོས་དེ་བོད་གཞས་བཏང་ནས་རྒྱབ་སྐྱོན་མི་འདུག་ཨ། བལ་ཡུལ་ནས་བླུགས་ཡིན་ན་ག་འདྲ་ཞིག་ཡིན། མིའུ་ཟིག་ཏང་མང་པོ། ང་རང་ཚོ་རང་རོལ་ཆ་བཏང་དགོས་རེད་བ། སྒྲ་སྙན་བཏང་གིན་རེད། འདིར་བཏང་མཁན་ནིའུ་ཡོག་ད་ཞེ་དྲག་འདུག་བ། བོད་པའི་ཟློས་གར་ནས་དགེ་རྒན་འདུག་དགེ་རྒན་ཡག་ཐག་ཆོད་འདུག་སྤུ་གུ་བསླབ། ང་ནི་ཧ་ལས་སོང་ཟིག་ཁོང་ཚོ་ཁ་ཤས་ཀྱིས་སྒྲ་སྙན་ཡག་པོ་ཞེ་པོ་འདི་བཏང་གི། ང་རང་ཚོ་རོལ་ཆ་བཏང་ཡ་ཡོད། ང་ཚོ་རོལ་ཆ་བཏང་། ང་ཚོ་གཞས་འཁྲབ་ཡ་ཡོད། དེ་ཡིན་གཅིག་མིན་གཅིག་ཅིག་ག་ཚོད་རེད། Pre-recorded འདི་ཚོ་གནང་དགོས་མ་རེད་བ། སྔོན་ནས་བཅུག་ཚར་བ། དེ་ནང་ནས་ཅིག་མང་ཆེ་དེ་རོལ་ཆ་དེ་རོལ་ཆ་གཞན་དག་ནས་མ་རེད། སིན་ཐི་སའི་ཛར་ཟེར་མཁན་དེ་རེད་བ། གློག་རོལ་ཆ་འདི་འདྲ་བཟོས་ནས་གནང་གི་འདུག་བ། དེ་ངས་སོང་འདིའི་ཐོག་ལ་100%ཅིག་བྱེད་རྒྱུ་ཨ་མར་གཟིགས་མེད་ད། དེ་ནས་བོད་གཞས་རང་གི་རྣམ་པ་རེ་ཞིག་གནང་གི་ཡིན་ན་འདི་ཏོག་ཙམ་ཉུང་ང་ད་ང་ཚོ་ད་ལྟའི་འཁྲབ་བཞིན་པའི་བོད་ཀྱི་སྒོར་གཞས་དེ་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་རེད་པས་ཟེར་ན། དེ་ཁས་ལེན་ཁག་པོ་རེད། ཁས་ལེན་ཐུབ་ཡ་ཁག་པོ་རེད། ད་དེ་གི་ནང་ལོགས་ལ་སྲོལ་རྒྱུན་གྱི་གཞས་ཞབས་བྲོ་ཁ་ཤས་ཡོད་པ་དེ་ཡང་ཁོ་དེ་སྲོལ་རྒྱུན་རང་རེད། དེ་མང་ཆེ་བ་ཅིག་སྲོལ་རྒྱུན་གྱི་ཆགས་ཀྱི་མི་འདུག་སྲོལ་རྒྱུན་མ་ཆགས་པ་ཙམ་གྱིས་ཀྱི་ཡང་དེ་གཞན་པ་ཅིག་གི་རིག་གཞུང་འདྲ་བོ་ཡིན་བསྡད་པ་དང་དེ་ཤུགས་རྐྱེན་ཐེབས་པའི་འགྲེལ་བཤད་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་རིགས་དང་རིག་གཞུང་རྒྱལ་ཁབ་ཡུལ་གྲུ་གང་འདྲ་ཅིག་ཡིན་ན་ཡང་ཁོ་རང་ཁོ་རང་ལ་དཔག་པའི་དེང་རབས་ཅིག་ཡོང་གི་འདུག་བ། དེ་དགོས་ཀྱི་ཡོད་རེད། དེ་ལྟར་དེ་ཡིན་དུས་ང་ཚོ་བོད་ཀྱི་དེང་སང་གི་འཁྲབ་བཞིན་པའི་སྒོར་གཞས་མང་པོ་ཅིག་ནི་སྲོལ་རྒྱུན་མིན་ན་ཡང་སྲོལ་རྒྱུན་གྱི་རྨང་གཞི་བྱས་པའི་ཐོག་ནས་དེང་རབས་ཀྱི་བོད་ཀྱི་སྒོར་གཞས། བོད་ཀྱི་ཁྱད་ཆོས་ཡོད་བསྡད་པ། བོད་ཀྱི་ཞག་རྩི་ཡོད་བསྡད་པ། དེ་འདྲའི་འདྲ་བོ་ཅིག་ད་ང་རང་གིས་དེ་མཐོང་འདུག་དེ་ངེས་པར་དུ་དགོས་འདུག་དེང་རབས་ཀྱི་མེད་པ་ཡིན་ན། གསར་པ་ཚང་མ་དེ་གཞན་དག་ཅིག་དཔེ་བལྟས་པ་འདྲ་བོ་དང་ཅི་འདྲ་བྱས་པ་ཡིན་ན་ང་ཚོ་དེང་རབས་དང་མ་འོངས་དང་མདུན་ལམ་དང་ཡར་རྒྱས་ཟེར་དེ་ཁག་པོ་རེད་འདུག་ད་ཡིན་ན་ཡང་དེ་གི་ནང་ལོགས་ལ་ང་ཚོས་གཟབ་དགོས་ཡ་དང་སྐྱོན་ཆ་ཟེར་ན་མི་འདུག་དེ་འདྲའི་ངས་རིགས་ཀྱིས་མཐོང་གི་འདུག་ད། ད་སྤྱི་ཚོགས་ནང་ལ་སྤྱི་ཚོགས་ཀྱི་འཕེལ་རིམ་ཟེར་མཁན་དེ་ཡོང་ཡ་དེ་ཆོས་ཉིད་རེད་བསམ་གྱི་འདུག་ག་དུས་ཡིན་ནའི་ད་ང་རང་འདྲ་བོ་ཞིག་དཔེར་ན་ངས་སྒེར་གྱི་བསམ་བློ་བཏང་པ་ཡིན་ན། ཨ་ནི་ཅིག་སྤྱི་ཚོགས་ཀྱི་འགྲོ་ལུགས་དེ་གི་དེ་རིམ་པས་རིམ་པས་བྱེད་ཅིང་འགྱུར་བ་འགྲོ་གི་འགྲོ་གི་གསར་གཏོད་ཡོང་གི་ཡོང་གི་ཡོང་གི་གི་ཡ། ཁོ་ཡོང་བསྡད་པ་དེ་ང་ཚོ་བོད་པ་ཙམ་མ་ཟད་པའི་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ། འགྲོ་བ་མིའི་གི་ད་བྱ་སྤྱོད་དེ་ད་རང་ཆགས་འགྲོ་གི་རེད་བ། དེ་ཞེ་པོ་ཞེ་པོ་ཅིག་ངས་ཧང་སང་པོ་ཞིག་གས་མཐོང་གི་མི་འདུག་ད་དེ་ངས་ད་ག་ཟེ་ག་རང་སྒེར་གྱི་བསམ་ཚུལ་རེད། ང་སྔོན་མ་དེ་འདྲའི་དཔྱད་པར་ཞིག་མང་པོ་ཞིག་ང་རང་བསམ་བློ་སྦྱོང་གི་ཡོད། ད་ཁ་ཤས་ཀྱིས་དེ་བས་རྒྱ་མིའི་འཁྲབ་སྟངས་འཁྲབ་གི་འདུག་ཞེ་པོ་ཅིག་སྐྱོན་བརྗོད་བྱེད་མཁན་དེ་འདྲའི་རེད་ཁ་ཤས་ཡོང་གི་འདུག་ད་དེ་ཚོ་དུས་ཀྱི་འགྱུར་བ་ལ་འགྱུར་འགྲོས་འགྲོ་གི་འགྲོ་གི་བཞག་པ་རེད་མ་གཏོགས་པའི་སྔོན་མ་ག་རེ་ཡོད་པ་ནང་བཞིན་ཅིག་བྱས་བསྡད་ན་ཡང་དེ་སྤྱི་ཚོགས་དེ་ཡར་རྒྱས་མེད་པའི་རྣམ་པ་འདྲ་ཞིག་ཏུ་ཆགས་ཀྱི་རེད་བ། ཨོ་དེ་འདྲའི་རེ་ཞིག་ངས་དྲན་བསྡད་ཀྱི་འདུག་རེད་བ། ད་དངོས་གནས་སོ་སོ་དེང་དུས་ཀྱི་སྤྱི་ཁོག་གནང་གི་ཡིན་ན། རེད་བ། དེ་ནང་ནས་འགྲིག་གི་རེད་ཡ། ད་ང་ཚོ་གི་ག་རེ་ནང་ཆེན་ནས་ཕོ་གསར་གཉིས་འདུག་ཨ། ཁ་ས་ཕུར་གི་སེང་གེ་གཞས་བཏང་ཡ་རེད། དེ་ཚོ་དེང་དུས་ཀྱི་གཞས་རེད་བ། ཧ་ལས་ཡ་རེད། དངོས་གནས་མི་གང་ག་དགའ་ཡ་བྱེད་པ། བོད་པའི་རྣམ་པ་ཡོད་པ་ཅིག་ལ་འདི་བོད་པའི་རོལ་ཆ་ད་དུང་མ་རེད། ད་འདི་ནི་མོ་ཌརན་ཅིག་གནང་གི་ནས་མོ་ཌརན་ཧྲ་ཏག་ཏག་ཅིག་གནང་དང་རེད་བ། བོད་པའི་འདི་གནང་གི་ནས་བོད་པའི་རང་ཧྲ་ཏག་ཏག་གནང་དང་རེད་བ། ཅིག་གི་པ་རུ་དུ་བ་ལ་ང་ཚོ་འཐོམ་གྱིན་བཞུགས་རྒྱུ་མི་འདུག་བསམ། ད་དེང་རབས་ཟེར་ཡོང་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདྲ་བོ་ཅིག་གི་ངོས་འཛིན་བྱེད་པའི་ལམ་དང་ལུགས་སྲོལ་འདྲ་བོ་ཅིག་ཡོད་པ་དང་། ཨ་ནི་ད་ལྟ་ སྒོར་གཞས་འཁྲབ་བསྡད་མཁན་དེ་ཚོ་ཡིན་ན་ཡང་དེ་གི་སྤོབས་པ་འདྲ་བོ་ཅིག་སླེབས་པའི་ཐོག་ནས་ང་ཚོ་སྲོལ་རྒྱུན་གྱི་གཞས་ཞབས་བྲོ་ཅིག་རེད། དེ་ལས་འཐུས་ཤོར་འགྲོ་ཡ། ང་ཚོ་སྲོལ་རྒྱུན་གྱི་རིག་གཞུང་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ད་ལྟའི་གི་ང་ཚོའི་གི་གནས་སྟངས་འདི་ལ་བལྟས་ཡ་ཡིན་ན་ཧ་ཅང་གི་ཉེན་ཁ་ཡིན་པ། དེང་རབས་ལ་འགྲོ་ཆེ་དྲགས་པ་ཡིན་ན་འགྲིག་གི་མེད་པ། ཡུལ་ལུང་པ་དང་རྒྱལ་ཁབ་ཡུན་རིང་བསྡད་པའི་གི་མི་གཞན་དག་དང་དཔེ་བལྟས་ཡ་ཡིན་ན་དེ་ཏག་ཏག་འགྲིག་གི་མེད་པ། གུང་ཐང་བསྟན་པའི་སྒྲོན་མེ་གི་བསླབ་བྱ་གི་ནང་ལོགས་ལ་གཅིག་ཡོད་པ། ཤིང་གི་རྩེ་ལ་སྤྲེལ་རྒན་ཤིང་རྩེ་ལ་འཛེགས་དྲགས་ན་ཕྲ་ས་ནས་ཁྱབ་པའི་ཨ་ཙ་མ་ཟེར་ཅིག་འོ་དེ་གི་བཟོ་འདྲ་ཆགས་ཡ་གི་ཉེན་ཁ་འདུག་ཟེར་ནས་ཚོར་བ་རྣོན་པོས་གསུངས་མི་འདུག་འོ་དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་གི་རེད་ཤག་དབྱིན་ཇིའི་འོག་ལ་ཡོད་རྒྱ་གར་ལོ་200་བསྡད་ད། དབྱིན་ཇིའི་འོག་ལ་རྒྱ་གར་ལོ་200་བསྡད་ནས་རྒྱ་གར་གྱི་སོ་སོའི་རིག་གཞུང་དྲན་པ་བརྗེད་བཅུག་ཡོད་མ་རེད་ད། དབྱིན་ཇི་ང་ཚོ་ད་ལྟ་བོད་པ་ཉམས་འགོར་ར་ཡིན་ནས་རྒྱ་གར་བའི་ཡོད་ལོ་200་ཉམས་ཡོད། ལོ་200་དབྱིན་ཇི་འདི་དམག་རྒྱག་དགོས་བྱུང་ནས་ག་རེ་རྒྱག་དགོས་བྱུང་ནས་ཁ་གཏད་བཅག་འདིར་ཡིན་ནས་ཁོ་རང་ཚོ་གི་རིག་གཞུང་འདི་བརླག་བཏང་མི་འདུག་ཁོང་ཚོ་ད་འདོད་ནས་ཁོ་རང་ཚོ་བ་ཅིག་ལྷག་ཞེ་འདོན་འདུག་ཁོང་ཚོ་ལ་ཁོང་ཚོ་དབྱིན་ཇི་ཞེས་ག་ཚོད་འཁྲབ་ལ་མ་འཁྲབ་ནས་ཁོ་རང་ཚོ་ཡང་ཀ་ཐག་ཀ་ལི་འཁྲབ་འདོད་ལ་མ་ཀ་ཐག་ཀ་ལི་འཁྲབ་རྒྱུ་གཙང་མ་ཅིག་འདུག་ཁོ་རང་ཚོ་གི་པན་ཇ་བི་གི་པན་ཇ་བི་ཞེས་འཁྲབ་ན་ཁོང་ཚོ་གཙང་མ་ཅིག་འཁྲབ་གི་འདུག་ད་ལྟ་ང་ཚོས་སྒོར་གཞས་འཁྲབ་ན་འཁྲབ་ན་འདི་ངས་འདི་མ་འཁྲབ་ཟེར་གྱི་མེད་རེད་བ། དེ་ན་ང་ཚོ་དམ་ཙམ་རེ་ཇི་སྙེད་གང་འདོད་མ་འཁྲབ་བྱས། ཏོག་ཙམ་མ་འཁྲབ་པའི་སྔོན་དེ་ང་རང་ཚོ་ད་ག་རེ་འཁྲབ་མཁན་རེད་བ། ཞབས་བྲོ་ག་འདྲ། བོད་པའི་ང་ཚོ་ཞབས་བྲོའི་དབྱིངས་དེ་གཟིགས་དགོས་བ། ད་ལྟ་དེང་སང་ཞེ་པོ་འདི་འདྲ་བྱས་འདུག་ང་ཚོའི་མ་རེད། དེ་ཚོ་གང་ཨུ་རུ་སུ་ནས་ཡོང་བ་གུང་ཁྲན་གྱི་ལབ་པ་ཞིག་རེད་བ། འདི་མ་རེད་གསུང་ཐུབ་ཡ་བ་འདི་ངས་རྩོད་པ་རྒྱག་དགོས་བ་རེད་བ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་བོད་པའི་ཡང་ད་ཞབས་བྲོ་དེ་ཚོ་གང་ག་ལ་ག་རེ་ཟེར་ན་མགོ་ནས་འཁྲུག་པོ་འཁྲབ་གི་མ་རེད། བོད་པའི་མི་རྒན་པའི་སྔས་མ་དབྱིངས་ལ་ག་རེ་ཟེར་བྱིན་ཆགས་པོ་ཟེར་དེ་ཡོད་རེད། ཉམས་ཅིག་བྱས་བྱས་ར་ག་ལེ་ག་ལེ་ཐོན་ཡ་བྱས་ར། འཁྲབ་ཀྱི་ཨེ་ནི་ག་ལེ་ཨེ་ནི་ག་ལེ་ག་ལེ་མགྱོགས་རུ་མགྱོགས་རུ་བཏང་ཡ་ད་གཞུག་གུ་དེ་མགྱོགས་པོ་འཁྲུག་ཆས་འཁྲབ་ཡ་ད་ང་ག་ཡོད་ར། བྱས་ན་ཁོ་ར་པོ་རོ་སེ་སི་ཞིག་ཡོད་རེད། ང་ཚོ་གི་དེང་སང་བྲོ་གླུ་གཞས་གསུམ་གྱི་ནང་ལོགས་ལ་ཆབ་སྲིད་ཀྱི་དོན་སྙིང་ཡོད་བསྡད་པ། འཐབ་རྩོད་ཀྱི་གོ་དོན་ཡོད་བསྡད་པ། ངར་ཤུགས་ཡོད་བསྡད་པ། མི་རིགས་ཀྱི་ལ་རྒྱ་ཡོད་བསྡད་པའི་གཞས་ཞབས་བྲོ་མང་པོ་འདུག་བ། དེ་ཚོ་འདྲ་བེད་སྤྱོད་དང་། སྒོར་གཞས་འཁྲབ་མཁན་དང་གོ་སྒྲིག་བྱེད་མཁན་དེ་ཚོ་ཡིན་ན་ཅིག་གང་བྱུང་མང་བྱུང་མ་ཡིན་པ་རེད་བ། ཡང་ན་གཞས་བཏང་མཁན་ནི་ངའི་ཕ་ཡུལ་རེད་ཁོའི་ཕ་ཡུལ་རེད་དེ་འདྲས་མ་ཡིན་པ། དེ་ལངས་ཕྱོགས་ཀྱི་ཡོད་པའི་ཐོག་ནས་ཅིག་བཟོས་པ་ཡིན་ན་ཡང་ཁོ་དེ་མ་འདྲ་བ་ཅིག་ཆགས་རེད་བ། ད་ཕྱོགས་གཅིག་བོད་པ་བོད་མི་ལབ་དུས་སྤྱི་བཏང་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་མཐོང་སྟངས་འདི་ལ་ཡང་ཡག་པོ་ཡོད་རེད། མཐོང་ན་བོད་པ་ལ་ཡང་སྤྱི་བཏང་བོད་མི་སྤྱི་ལ་ཡང་མཐོང་སྟངས་དངོས་གནས་ཡག་པོ་ཡོད་རེད། ད་ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་རེད། གཉིས་ནས་ད་བོད་པ་མང་ཆེ་བ་ཅིག་ནང་པའི་ལྟ་གྲུབ་ལ་ཡ་ད་རྗེས་སུ་འཇུག་གི་ཡོད་དུས་རང་བཞིན་གྱི་བྱམས་བརྩེ་ལྡན་པ་ཡིན་པ་ཡིན་དུས་དེ་ལ་ཡ་མཐོང་ཆེན་བཞག་གི་ཡོད་རེད་བ། ཨ་ནི་བོད་མི་གི་ད་གནས་སྟངས་ཀྱི་ཆ་ནས་ད་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡ་ད་དེ་ལ་ཡ་ཞེན་ཁོག་དང་དགའ་ཞེན་གྱི་ཐོག་ནས་ད་བོད་པ་ཟེར་དུས་འཛམ་གླིང་སྤྱི་ཚོགས་ཀྱི་ཏོག་ཙམ་ཅིག་ཡག་པོ་བྱས་ནས་མཐོང་ཡག་པོ་བཞག་གི་འདུག་བ། ཅིག་སྤྱི་བཏང་ཡག་པོ་བྱམས་པ་ཅིག་ལྟ་གི་འདུག་བ། ཡིན་ན་ཡང་། བོད་པའི་སྤྱི་ཚོགས་འདི་ལ་ཡང་ཅིག་ཚང་མས་ཅིག་སྙིང་རྗེ་སྐྱེ་ས་གི་ཡུལ་འདྲ་བོ་ཅིག་ཤ་ཚ་ས་གི་ཡུལ་འདྲ་བོ་ཅིག་མ་གཏོགས། ཅིག་ཨ་ནི་བོད་པའི་སྤྱི་ཚོགས་འདི་ཅིག་གཟི་བརྗིད་ཆེན་པོ་ཅིག་གི་སྤྱི་ཚོགས་ཅིག་དང་། ཅིག་འཇོན་ཐང་ཅིག་གི་སྤྱི་ཚོགས་ཅིག་ལ་ཆ་བཞག་གི་མི་འདུག་བ། ཤེས་ཀྱི་འདུག་ཆ་གོ་ཚོད་ཟེར་ངེས་ལ། ཅིག་གི་ཁོ་ཚོ་འཇོན་ཐང་ཡོད་རེད་ད་ཟེར་གྱི་ཡོད་རེད་བ། ཁོ་ཚོ་ཅིག་དངོས་གནས་དྲང་གནས་ཀྱི་ག་རེ་ལ་ཡིན་ན་ཡང་ཅིག་སླེབས་བསྡད་མཁན་ཅིག་སྡིངས་ཆ་ཡོད་མཁན་ཅིག་དེ་བརྩི་གི་མི་འདུག་བ། ཁོ་ཚོ་ཤ་ཚ་བྱམས་བརྩེ་རྒྱུད་ཡག་པོ་ཡོད་རེད་བཟང་པོ་རེད་ད་ཟེར་འདྲ་བོ་ཅིག་ཤ་ཚ་གི་ཡུལ་ཅིག་བཞག་གི་འདུག་བ། ངས་འདི་འགྱུར་བ་འགྲོ་དགོས་རེད་ཟེར་ལབ་དགོས་རེད་ད། ད་དེ་རིང་ག་ཚོད་གཟབ་གཟབ་མ་བྱས་ན་ད་ག་ལེ་ག་ལེ་སྒོར་གཞས་ཀྱི་སྤྱི་ཚོགས་ཆགས་འགྲོ་བྱེད་ཀྱི་འདུག་ད། རིན་པོ་ཆེ་སྒོར་གཞས་ལ་གཟིགས་སྟངས་དེ་ག་འདྲ་ཡིན། ཡག་པོ་རེད་བ། ད་ཕྱོགས་གཅིག་ནས་ད་གཞས་འཁྲབ་བྱས་ད་ཚང་མ་ལ། དེ་གི་ཕྱོགས་གཅིག་ནས་དེ་ད་སོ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 ་ཕ་ཡུལ་རང་སོ་སོ་གི་གྱོན་ཆས་དེ་ཚོ་ལ་ཡང་གསར་དུ་ད་ཅིག་དོ་སྣང་སྤྲད་ཡ་དང་། སྔོན་མ་ཡིན་ན་ཕྱུ་པ་གོན་མཁན་མེད། དེང་སང་ཕྱུ་པ་གོན་མཁན་ཞེ་པོ་འདུག་ཟེར་ཡ་འདྲ་པོ་དང་། ཨ་ནི་གཞས་ད་ཅིག་ད་ཞབས་བྲོ་འཁྲབ་བྱས་དེ་ཚང་མ་ཅིག་མཉམ་རུབ་བྱེད་ཡ་གི་ཡག་པོ་ད་རེད་ཤག་ཕྱོགས་གཅིག་ནས་རེད་བ། ད་ཡང་ངས་མང་པོ་ཞུས་ནས་གནོད་གི་ཡོད་རེད། མང་པོ་ཞིག་རེད་བ། དེང་སང་ག་ཚོད་རེད། བཀའ་ཆོས་དང་དེ་འདྲ་གི་མཛད་སྒོ་ཡོད་ན་ཡང་སྒོར་གཞས་ཡོད་རེད་ཡོད་མ་རེད་དྲན་གྱི་འདུག་སྒོར་གཞས་ཡོད་ན་ཡོང་གི། སྒོར་གཞས་མེད་ན་ཡོང་གི་མེད་ཟེར་གྱི་འདུག་དེང་སང་ མཛད་སྒོ་ག་ཡིན་ནའི་སྒོར་གཞས་འདི་མཛད་སྒོ་འདི་ཆ་ཤས་ཆགས་བསྡད་ཀྱི་ཡོད་ར། དེ་ཞེ་པོ་ཆགས་ཀྱི་འདུག་ད་ལྷག་དཀར་འདི་ངོ་བོ་འདི་བོད་ནང་ལོགས་ནས་འགོ་བཙུགས་པ་རེད། གང་ལྟར་རྒྱ་ནག་གིས་བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་གི་ཡོད་པའི་སོང་ཙང་ཨ་ནི་གཟའ་ལྷག་པ་ཡིན་གཅིག་ཉིན་མོ་ལ་ཡང་ད་བོད་ཟས་ཟ་ཡ། ཁ་ལག་ཡིན་ནའི་བོད་ཟས་ཟ་ཡ། དུག་ལོག་ཡིན་ནའི་བོད་ཆས་གོན་ཡ། རེད་བ། གཞས་ཞབས་བྲོ་ཡིན་ནའི་བོད་པའི་གཞས་ཞབས་བྲོ་འཁྲབ་ཡ། འདུག་བྱས་ནས་ད་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་ང་ཚོ་ཆ་ཤས་གཅིག་དེ་སྲུང་སྐྱོབ་བྱས་ཐུབ་ཀྱི་ཡོད་རེད། ད་ལྷག་དཀར་གྱི་ཉིན་མོ་དེ་གཞས་འཁྲབ་ཡ་དེ། ཡང་འདིའི་ཐོག་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་འདུག་ཁ་ཤས་ཀྱིས་ཟེར་ན་ཨོ་ད་བོད་ནང་ལོགས་ལ་ལྷག་དཀར་གྱི་དམིགས་ཡུལ་ངོ་མ་འདི་མ་རེད་ཟེར། ད་དེ་ལས་བྱས་པས་དེ་སླར་ཞུ་བཏང་གི་འདུག་ཟེར་མཁན་དེ་ཁག་མི་འདུག་ཡིན་པ་ཡིན་ནའི་ཁོ་གང་ཡང་མ་བྱས་པ་ལས་ཅིག་བྱས་པ་དེ་ཡག་གི་རེད་བ་ད། དཔེར་ན་ཁེ་ན་ཌ་ལ་ད་ང་ཡང་སེ་སླེབས་བསྡད་ཀྱི་ཡོད་རེད། ཕ་གིར་ལྷག་དཀར་རྟག་པར་ཚོགས་ཀྱི་ཡོད་རེད། དེ་རྒན་རྒོན་ཚོས་རྟག་པར་རེ་གཟའ་ལྷག་པ་ཉིན་མོ་དེ་དམིགས་བསལ་གྱི་ཁོང་ཚོས་ལས་རིམ་འདྲ་བོ་དེ་འདྲ་བཟོས་བྱས་རྒན་རྒོན་ཚོས་གཟའ་ལྷག་པ་སྒུག་བསྡད་ཡ་ཚོ་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་རྒན་རྒོན་འཛོམས་ས་ཅིག་དང་ཡང་ལྷག་དཀར་འཛོམས་ས་ཅིག་འདུག་ཆགས་བསྡད་ཀྱི་ཡོད་དུས་ལྷག་དཀར་འདི་བརྒྱུད་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་དོ་སྣང་སླེབས་ཀྱི་འདུག་བ། རྒན་པ་ཚོ་གཞས་འཁྲབ་སྡོད་དུས་ཨ་ནི་གཞོན་སྐྱེས་ཚོས་དེ་ནང་མཉམ་དུ་ལས་གཞན་པ་ཨ་ལས་གཞོན་སྐྱེས་ཚོ་ཚོགས་འདུ་ནང་ལ་ཡོང་རོགས་བྱེད་ལབ་ཡ་ཁོ་རང་ལ་ང་ཚོ་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་འདུག་བ། དེ་ཡིན་དུས་ལྷག་དཀར་གྱི་གཞས་ཞབས་བྲོ་བརྒྱུད་ནས་ཡང་འདུག་སེ་ཡོང་བསྡད་ཀྱི་འདུག་ད་ལྷག་དཀར་གྱི་སྒོར་གཞས་ཀྱི་འཁྲབ་སྟོན་དེ་ཚོ་ལ་འགྲོ་དུས་ཙམ་ནས་ཡང་ད་གང་ལྟར་ཁོང་ཚོས་ཞབས་བྲོ་དེ་གི་ཕལ་ཆེར་ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་2་ཙམ་ཞིག་ད་འཁྲབ་ཀྱི་འདུག་ཨ། ད་ག་བ་ཡིན་པས་ན་ཡང་། དེ་ཡིན་དུས་ཙམ་ནས་ནམ་རྒྱུན་ང་ཚོར་བོད་པའི་གི་འཕྲོད་བསྟེན་དང་ལུས་སྦྱོང་ལ་ཡ་དེ་ཙམ་དོ་སྣང་ཟེར་མཁན་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་ད་གཞས་ཞབས་བྲོ་རུ་ཅིག་བྱེད་དུས་ཙམ་ནས་ཆུ་ཚོད་2་ཙམ་ཞིག་ད་ཕར་ཚུར་ལུས་དུས་ཙམ་ནས་ཡ་རང་བཞིན་གྱི་འཕྲོད་བསྟེན་ཐོག་ལ་ཡིན་ན་ཁེ་ཕན་ཞིག་ཡོང་གི་ཡོད་བསྡད་པ་ཞིག་ངས་དེ་མཐོང་གི་འདུག་དེ་ཡིན་དུས་ཙམ་ནས་ད་དེ་གས་དེ། བཟང་ཕྱོགས་ཀྱི་གནས་ཚུལ་རེ་ཞིག་ཏན་ཏན་རེད་བསམ་གྱི་འདུག་ངས་འདི་བྱས་ལྟ་དུས་ཙམ་པ་ད། ད་ལྟ་གྲྭ་ལོག་ན་ཡིན་ནའི་རེད། སྤྱི་ཚོགས་དངོས་གནས་དངོས་སུ་སོ་སོའི་འཚོ་བ་དངོས་ནང་ལོགས་ཡིན་ནའི་རེད། བོད་ཆས་གོན་མཁན་དང་བོད་གཞས་འཁྲབ་མཁན་མི་མང་པོ་མགྱོགས་འདུག་རེད་པ། ཡིན་ནའི་དངོས་གནས་བོད་སྐད་རྒྱབ་མཁན་དང་བོད་སྐད་རྒྱབ་མཁན་དང་སོ་སོའི་བོད་ཡིག་བྲིས་ཤེས་མཁན་དངོས་གནས་དཀོན་རུ་དཀོན་རུ་དང་ཉུང་རུ་ཉུང་འགྲོ་གི་དངོས་གནས། ཨ་ནི་ད་དེ་རྒྱུ་མཚན་ག་རེ་ཟེར་ན་ངས་འདུག་ཟེར་ལྟ་དུས་ད་ང་རང་སོ་སོའི་བསམ་བློ་ཞིག་དང་ང་རང་སོ་སོའི་འདི་རྒྱུ་མཚན་འཚོལ་དུས་ཙམ་པ་འདི་མིན་འགྲོ་བསམ་གི་ག་རེ་ཟེར་ན་བོད་ཆས་གོན་ཡག་དང་བོད་གཞས་འཁྲབ་ཡག་དེ། དཀའ་ལས་ཟེར་མཁན་ཡོད་མ་རེད་པ། ཚང་མ་ལོ་ད་ཅིག་དགའ་དགའ་སྤྲོ་སྤྲོ་དང་སྐྱིད་པོ་དང་ཡང་ཅིག་གི་ཆ་ཤས་ལ་འགྲོ་གི་འདུག་ཨ། ཁ་ལོ་རེ་གཞས་དང་ཞབས་བྲོ་འཁྲབ་ཨ་ནི་བོད་ཆས་གོན་དེ་ཟེར་དུས་ཙམ་པ་ཨ་ནི་ཡང་བོད་ཡིག་སྦྱང་ཡག་དང་བོད་སྐད་བཤད་ཡག་དེ་ཏོག་ཙམ་དཀའ་ལས་རྒྱབ་ཡག་དང་སློབ་སྦྱོང་བྱེད་ཡག་དང་ཡི་གེ་སྦྱང་ཡག་སྒང་ལ་འགྲོ་གི་ཡོད་ཙང་ཨ་ནི་དེ་ཏོག་ཙམ་ཁག་པོ་ཆགས་ཡག་དེ་འོ་དེ་རྒྱུ་མཚན་མིན་འགྲོ་བསམ་གི། ད་རྒྱུ་མཚན་དེ་ལབ་ཚར་བ་ད་ག་དེ་འདྲས་བྱེད་ཡག་གི་རྒྱུ་མཚན་དེ་འོ་འདུག་བྱས་ཐོན་སོང་ཨ། འདི་ཡིན་ན་མིན་ན་ཧ་གོ་མ་བྱུང་ཨ། ཡིན་ནའི་ད་དེ་ངའི་ཆ་ནས་འདུག་བྱས་བསམ་བློ་བཏང་དུས་ཙམ་པ་ངས་འོ་འདི་ཞིག་རྒྱུ་མཚན་ཅིག་མིན་འགྲོ་ཨ་བསམ་པས། ཨ་ནི་ང་རའི་ལྟ་བ་ནས་བཤད་ན་དེ་འདྲས་བྱེད་མགྱོགས་དེ་ཡག་པོ་མ་རེད་ཤག་བསམ་པས། ག་རེ་ཡིན་ཟེར་ན་བོད་ཆས་གོན་ཡག་དང་བོད་གཞས་འཁྲབ་ཡག་དེ་མི་མང་པོ་ཅིག་གིས་བྱེད་ཤེས་ཀྱི་རེད། མི་མང་པོ་ཅིག་གིས་མི་རིགས་ཁྱད་པར་མེད་པ་མི་མང་པོ་ཅིག་གིས་སྦྱང་ན་སྦྱང་ཤེས་ཀྱི་རེད། ལམ་སང་རེད། དཔེ་ཆ་བཞག་སོང་རང་ཨིན་ཇིའི་མི་དང་རྒྱ་མི་ཅིག་ལ་ཡང་བོད་ཆས་ཡོང་ན། གོན་མ་ཐུབ་ཡག་ཁྱད་ཡོད་མ་རེད་དངོས་གནས། ད་བོད་སྐད་རྒྱབ་ཡག་དང་བོད་ཡིག་མར་བྲིས་ཤེས་ཡག་དང་འོ་དེ་གས་སོ་སོ་སྐད་དང་ཡིག་རིག་གཞུང་སྒང་ལ་ཡང་སླེབས་དུས་ཙམ་པ་ཨ་ནི་སྦྱང་ཡག་དེ་དཀའ་ལས་ཁག་པོ་ཆགས་རེད། བྱས་ཙང་མི་རིགས་གཅིག་ངོས་ནས་བཤད་ན་སྐད་དང་ཡི་གེ་ནི་མི་རིགས་གཅིག་གི་རྩ་བ་ཡིན་ཟེར་ཡག་དེ་བྱས་རྗེས་སྐད་དང་ཡི་གེ་དེ་ཡིན་གཅིག་མིན་གཅིག་ངས་བྱས་ན་གཞས་དང་ཞབས་བྲོ་དང་དུག་ལོག་གོན་ཡག་དེ་ལས་ལྷག་པ་ཅིག་བྱས་རྗེས་ཡང་དངོས་གནས་ཁ་ལོག་ར་ཅིག་རྩ་བ་ཅིག་ཡིན་བསམ་བྱས་ཡ་ཟིན་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ག་རེ་ཡིན་ཟེར་ན་མི་མང་ཆེ་ཅིག་གིས་དེ་སྒང་དོ་སྣང་བྱེད་ཀྱི་མི་འདུག་བ། འོ་དེ་ཅིག་བྱས། ཡང་བོད་ཆས་ར་ཅིག་གོན་ཨ་ནི་ག་འདྲ་ལོག་རེད། བོད་གཞས་ར་ཅིག་འཁྲབ་བྱེད་དུས་དངོས་གནས་བྱས་ན་ངས་འདི་ག་འདྲ་ལོག་རེད། ཕྱི་ནང་ཕྱི་ནང་ལོག་མགྱོགས་སོ་མེད་པས། དངོས་གནས་བྱས་ན་ནང་གི་རིག་གཞུང་གི་ཡི་གེ་དང་དེ་གས་གལ་ཆེ་བྱས་བྱས་དངོས་གནས་བྱས་ན་དང་པོ་བརྩིས་བྱས་དང་པོ་སྦྱང་ཡ་དེ་རེད་མི་ཤེས། གཞས་འཁྲབ་ཡ་དང་དུག་ལོག་བོད་ཆས་གོན་ཡ་དེ་དངོས་གནས་བྱས་ན་གལ་ཆེན་པོ་འདྲ་ཅིག་མ་རེད་བསམ་པས། དེ་ལས་མི་ཁ་ཤས་ཅིག་གིས་འོ་དེ། ཕུ་ཆོ་དེ་གལ་ཆེན་པོ་ཅིག་ལ་བརྩིས། དངོས་གནས་གལ་ཆེན་པོ་ཡོད་ཡ་དེ་གཅིག་ལ་མ། གཅིག་ལ་དམའ་ས་ཅིག་ལ་བཞག་ཡ་འདི་ཅིག་འདུག་ཨ་ནི་འོ་དེ་ཡག་པོ་ཅིག་མ་རེད་ཤག་བསམ་གི་ངའི་ངོས་ནས་བཤད་ན། འོ་ཡ། དེ་ནས། ལོ་ག་རེ། གཞས་འཁྲབ་ཡ་དེ་དུ་མདོ། འོ་བོད་གཞས་འཁྲབ་དུས་ངས་མདོ་མང་པོ་ཅིག་མཐོང་བྱུང་། བརྙན་ཐུང་དེ་ཡིན་ནའི་རེད། སོ་སོ་འཚོ་བ་དངོས་ནང་ཡིན་ནའི་རེད། བོད་གཞས་ལ་ད་སྒོར་གཞས་ལ་ར་སྒོར་གཞས་འཁྲབ་དུས་ཙམ་པ་ཨ་ནི། བོད་གཞས་གོན་བསྡད་ཡོད་རེད། བོད་གཞས་འཁྲབ་ཀྱི་ཡོད་རེད། ཡིན་ནའི་ལས། ཁ་ལོ་ག་རེ་སྐད་ཆ་བཤད་དུས་ཙམ་པ་ཨོ། What's the next step? Okay, what's the next? Oh, that's so funny. ཟེར་ཡ་འདི་མེད་པས། སྐད་ཚང་མ་ཨིན་ཇི་སྐད་རྒྱག་གི་འདུག་ཨ་ནི་བོད་གཞས་འཁྲབ་ཡ་དེ་དངོས་གནས་རང་སྐྱིད་པོ་ཆགས་དང་དགའ་པོ་ཆགས་དེ་གཅིག་པོ་མི་ཤེས། རང་མི་རིགས་ཀྱི་རིག་གཞུང་དེ་ཕྱི་ལོགས་ལ་འཕེལ་རྒྱས་གཏང་དགོས་རེད་ཟེར་ལབ་ན་དངོས་གནས་ང་གད་མོ་ཏིག་ཤོར་གི། བྱས་ཙང་། སྔོན་ལ་ཡ་ག་གི་གལ་ཆེ་ཡོད་པ་དེ་སྔོན་ལ་བཞག་ཨ་ནི་ཞེ་དྲག་ཁ་ལོག་ར་ལིག་ཙི་ཅིག་གལ་ཆེན་པོ་ཞེ་དྲག་མེད་མགྱོགས་དེ་རང་ ག་དུས་བྱས་ནའི་འགྲིག་རེད་བསམ་ཡག་ཞིག་མེད་པས། ལོ་དེ་བས་ཀྱང་སྤུ་གུ་ལོ་ཆུང་ཡོད་མགྱོགས་དེ་གས་སྤུ་གུ་ཏིག་ཙི་ཅིག་གཞོན་གཞོན་དེ་གས་དེ་བས་ཀྱང་དོ་སྣང་མང་ཆེ་དགོས་ཡ་དེ་ཡིན་གཅིག་མིན་གཅིག་དེ་རེད་ཤག་བསམ་གི། དངོས་གནས་སོ་སོ་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་སྦྱང་ཡ་དེ་ད་དུང་ལོ་ཚོད་དང་དེ་གས་ཅིག་ལ་ཁྱད་པར་མང་པོ་ཞིག་འགྲོ་གི་རེད་ཟེར་ན། ལོ་ག་ཚད་ཆུང་ཡོད་ན་སྔོན་ལ་སྐད་དང་ཡི་གེ་དེ་ཕར་ཤག་ཤག་ཤག་སྦྱང་ཚར་བ་དང་ཨ་ནི་གཞི་ནས་རང་བོད་གཞས་འཁྲབ་མཁན་ཡིན་ན་རང་ལོ་40 50་ག་ཚོད་མོ་ག་ཚོད་ལབ་ནའི་ལས་ཅིག་སྦྱང་ཡག་གི་བསམ་བློ་ཞུས་པའི་ཞོག་སྦྱང་ཐུབ་ཀྱི་རེད། རང་ལོ་40 50་སླེབས་དུས་ཙམ་པ་རང་བོད་སྐད་འགོ་ནས་སྦྱང་དགོས་བསམ་ན་དཀའ་ལས་ཁག་པོ་བྱས་ཚར་བ་རེད། བྱས་ཙང་ད་ལྟ་ང་གཙོ་བོ་ལབ་ཡག་ག་རེ་ཟེར་ན་ལོ་གཞོན་གཞོན་དེ་གས་ཡིན་གཅིག་མིན་གཅིག་སྔོན་ལ་ཡ་སྐད་དང་ཡི་གེ་དེ་ཡག་པོ་བྱས་བྱས་སྦྱང་ཡག་དང་སྐད་དང་ཡི་གེ་དེ་ཡག་པོ་བྱས་འཕེལ་རྒྱས་བཏང་ཡག་དེ་ཨང་ཀི་དང་པོ་བཞག་ཨང་ཀི་དང་པོ་བཞག་ཕྱིས་སུ་ཨ་ནི་གཞི་ནས་ག་ལེ་ག་ལེ་བྱས་གཞས་འཁྲབ་ཡག་དུག་ལོག་གོན་ཡག་དེ་ག་བྱས་ན་ཏིག་ཡག་ཨ་བསམ་གི་དངོས་གནས། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱོབ་ཟེར་ཡ་དེ། ཟློས་གར་འཁྲབ་ཡག་སོགས་དང་ཅིག་གཞས་ཞབས་བྲོ་འཁྲབ་ཡག་སོགས་རོ་དེ་གཅིག་པོ་མ་རེད། དེ་ཚོའི་གལ་ཆེན་པོ་རེད། ཆ་ཤས་ཤིག་རེད། གཙོ་བོ་གཙོ་བོ་དེ་ནང་དོན་རིག་པ། སེམས་ཁམས་རིག་པ། ཨེ་ནི་རིགས་ལམ་འདི་གྱིས་དེ་ཐུན་མོང་མ་ཡིན་པ་རེད་ཤག་དེ་ཡིན་གཅིག་མིན་གཅིག་ང་ཚོས་བདག་པོ་རྒྱོབ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱོབ་དགོས་རེད་ཟེར་ཡག་གི་ཆོས་དང་རིག་གཞུང་གོ་ས་དེ་ཅིག་ཡི་གེ་ཀློག་ཤེས་ཅིག་དང་ཅིག་ཞལ་འདོན་རུ་ཏོག་ཙམ་སྐྱོར་ཡག་ཡོད་པའི་བཟོ་འདྲ། ཨེ་ནི་ཟློས་གར་རུ་ཏོག་ཙམ་འཁྲབ་ཡག་ཡོད་པའི་བཟོ་འདྲ་དེ་གཅིག་པོ་མིན་པ་བྱས། གཞི་རྩའི་ཅིག་སྟོང་རིང་པོའི་ད་བོད་ཀྱི་ཆོས་དང་རིག་གཞུང་འདི་ངོ་ཤེས་པ་བྱས་ནས་བདག་པོ་རྒྱབ་ཡག་གལ་ཆེན་པོ་རེད། དེ་བདག་པོ་རྒྱབ་ཟེར་དུས་ཁང་པའི་ནང་ལ་སྐུ་གསུང་ཐུགས་རྟེན་བཞག་ཨེ་ནི་གསུང་རྟེན་དཔེ་ཆ་དེ་འདྲ་བཞག་ཨེ་ནི་ཕྱག་མཆོད་འབུལ་བྱེད་བྱེད་པ་འདི་མ་ད། དཔེ་ཆ་འདི་དེ་ཀློག་བྱས། འདིའི་དེ་དོན་དག་དེ་ཤེས་པ་བྱས། འོ་ད་དེ་འདྲས་ཁྱེད་རང་ཚོས་ལ་དྭགས་ཡིན་པ་ལས་ཨ་འདི་ངས་ལབ་པ་ནང་བཞིན་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་དེ་བ་ལས་བྱེད་ཀྱི་ཡོད་རེད། རྒྱ་གར་ནང་བྱེད་བསྡད་ཀྱི་ཡོད་རེད། བགྲོ་གླེང་བྱས་ནས། ཅིག་ཆོས་སློབ་ཟེར་དུས་ཙམ་ནས་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་བྱས་བཞུགས་ཁྲི་སྒང་ཅིག་ལ་བཞུགས་བྱས། ཅིག་ཨེ་ནི་མ་ཆོས་རུ་གསུང་བྱིན་རླབས་སུ་གནང་ཟེར་དེ་མ་ད། འཛིན་གྲྭ་ཚོགས་པའི་ནང་བཞིན་བྱས་ཁྱེད་ཚོ་མགོ་སྐོར་བྱས་བསྡད་ནས། ཨེ་ནི་ཅིག་སངས་རྒྱས་ཟེར་ན་ག་འདྲ་རེད། ཆོས་ཟེར་ན་ག་འདྲ་རེད། དགེ་འདུན་ཟེར་ན་ག་འདྲ་རེད། འོ་ད་དེ་ཨེ་ནི་ནང་བསམ་བློའི་ནང་ལ་ཨེ་ནི་ག་འདྲ་སྐྱེ་དགོས་རེད། དེ་སྐྱེ་བའི་སྐྱེ་ཐབས་ག་འདྲ་བྱ་བ་རེད། སྐྱེ་དགོས་པའི་རྒྱུ་མཚན་ག་རེད། འོ་ད་དེ་ཚོའི་གྲས་དེ་གང་ལྟར་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་གསུངས། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ་རྒྱབ་སྟངས་ཁོ་དེ་འདྲ་ཞིག་རེད། ད་ད་ལྟ་ང་ཚོ་ལྷག་དཀར་སྲུང་བརྩི་ཞུ་སྟངས་ཅིག་ཡོད་རེད་བ། འདི་ཡིས་ད་རྣམ་པ་ག་འདྲས་ཀྱི་ཐོག་ནས་གནང་གི་ཡོད་མེད་ལ་མ་ལྟོས་པའི་ད་དེ་ལ་ཏོག་ཙམ་ཅིག་མགོ་མཇུག་ཅིག་དགོས་ཡོད་པ་འདྲ་བོ་ཞིག་མཐོང་སོང་། ད་ད་ལྟ་བར་ང་རང་ཡུ་ཊུབ་ནས་མཐོང་བསྡད་རྒྱུ་ཅིག་ཡོད་རེད་བ། ཡུ་ཊུབ་ནས་ཙམ་མ་རེད། ད་ལྟ་ཉེ་ཆར་ང་རྒྱ་གར་ལ་ཐེངས་གསུམ་རེ་ཞིག་སླེབས་སོང་། ལོ་གསུམ་གྱི་ནང་ལ། ད་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་རེད། ཉེ་ཆར་རྡ་རམ་ས་ལ་ལ་སླེབས་སོང་། ཨ་ནི་ལྷག་དཀར་དེ་ཚོ་ལྟ་རྒྱུ་བྱུང་ཟེར་དུས། ད་ང་རས་མཐོང་བ་ལ་བྱས་ན་འདུག་སེ་སླེབས་པ་དང་ཨ་ནི་གཞས་འགོ་བཙུགས། ཨ་ནི་གཞས་འཁྲབ་བྱས་ཏེ་གཞས་འཁྲབ་འདི་མཇུག་བསྡོམས་དེ་ལས་གཞས་དེ་ནས་མཚམས་བཅད་བཞག་གི་འདུག་བ། མ་གཏོགས་གཞས་འདི་ལ་དམིགས་བསལ་གལ་མི་འདུག་བྱུང་བ་ཡིན་ན་གཞས་མ་འཁྲབ་སྔོན་དེ་ལ་ཡ་ང་ཚོ་ཆོས་ཕྱོགས་ཀྱི་ད་བྱེད་སྟངས་ཅིག་ཡོད་རེད་བ། དེ་ཞལ་འདོན་འདོན་ཡ་ཅིག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་གསོལ་འདེབས་འདོན་དགོས་དེ་དཔེ་གལ་ཆེན་པོ། ད་ལྟ་ལྷག་དཀར་གྱི་ཅིག་ལས་འགུལ་བརྩམས་རྒྱུ་ད་ག་རང་བོད་ནང་གི་བོད་མི་ཚོ་གི་འདི་དམིགས་ཡུལ་ཁོ་རང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཡ་དང་སྐྱབས་མགོན་རིན་པོ་ཆེ་མྱུར་དུ་བོད་ལ་ཆིབས་བསྒྱུར་བསྐྱངས་ཐུབ་ཡ། ད་དེ་ནས་ང་ཚོ་ཅིག་ཆོས་དང་རིག་གཞུང་དང་དེ་ཚོ་གལ་ཆེ་དོན་ཆེ་ད་དེ་ཚོ་ལ་སྲུང་སྐྱོབ་ད་འདི་རེད། འདི་ཟེར་དུས་ཙ་ནས། རེས་གཟའ་ལྷག་པའི་གི་སྐྱབས་མགོན་རིན་པོ་ཆེ་སྐུའི་བླ་གཟའ་ལ་ད་ཅིག་ལས་འགུལ་བརྩམས་དགོས་ཡ་ཁོ་རང་ད་དམིགས་ཡུལ་དེ་འདི་རེད་བ། ད་འདི་དམིགས་ཡུལ་གལ་ཆེན་པོ་ཡིན་པ་ཅིག་ལ་ཨ་ནི་ཡང་ང་ཚོས་ཀྱི་གནང་སྟངས་གནང་ལུགས་འདི་ཨ་ནི་ཡང་ཅིག་གཞས་ཁོ་རང་ནས་འགོ་བཙུགས། ད་གཞས་ཁོ་རང་ནས་མཚམས་བཅད་པ་ཡིན་ན་འདི་ཏོག་ཙམ་ཅིག་གི་འགྲིག་གི་མེད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་འདི་ང་རའི་གི་སྒེར་གྱི་བསམ་ཚུལ་རང་ཡིན། དེ་སྔ་ང་ཚོ་བོ་སི་ཊོན་ལ་ཡ་ཅིག་གི་ལྷག་དཀར་སྲུང་བརྩི་ཞུ་ཡ་དེ་དངོས་གནས་དང་པོ་རེད། དེ་དུས་ང་ཚོ་གཞོན་སྐྱེས་ཁ་ཤས་ཅིག་གིས་དང་དུ་བླངས་ནས་གནང་རེད། ཟེར་དུས་དེ་དུས་ང་ཚོ་རྐང་བྲོ་གླུ་གཞས་ཟེར་དེ་འདྲ་ཁྱོན་ནས་ཡོད་མ་རེད། དེང་སང་ང་ཚོ་སྒོར་གཞས་ལབ་དུས་ཡོད་ཁོ་རང་ཡོད་མ་རེད། མི་ཚང་མ་ལོ་ཅིག་གི་ཁྲག་མངར་ཁྱེར་མ་ཎི་བསག་ཡ་སྒྲོལ་མ་བསག་ཡ། ད་མི་འཕྲེད་དར་དང་དེ་ཚོ་ཚང་མ་ཡོད་རེད། ཡིག་ཆ་འགྲེམས་སྤེལ་བྱེད་ཀྱི་ཡོད་རེད། འདི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་གསོལ་འདེབས་དེ་ཡིན་ད་ཡིན། འདིའི་གཞུག་འདི་ལ་ཡ་ལྷ་ཆོས་སྐྱོང་སྲུང་མའི་གི་ད་འདི་ག་སུ་རེད། འཕྲིན་བཅོལ་འདི་གས་དེ་འདོན་གནང་ཡ། ཨ་ནི་འདི་ནས་ཅིག་གི་སྐྱབས་མགོན་རིན་པོ་ཆེའི་གསོལ་འདེབས། ཨ་ནི་བདེན་ཚིག་སྨོན་ལམ། ད་བདེན་ཚིག་སྨོན་ལམ་དེ་ད་དཔེ་གལ་ཆེན་པོ། ང་ཚོ་རྩ་དོན་དང་འབྲེལ་བའི་ད་སྐྱབས་མགོན་རིན་པོ་ཆེ་ཆེད་དུ་མངགས་ནས་མཇལ་འཛོམས་གནང་ཡ་ཁོ་རང་འདི་རེད་བ། ཟེར་དུས་འདི་ད་ངེས་པར་དུ་འདོན་གནང་ཡ། ཨ་ནི་མཇུག་དེ་ལ་ཡ། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་། ཨ་ནི་ང་ཚོ་རྒྱལ་ཁའི་ངང་ནས་ཐོན་ཡིན་ལབ་ཡ་ཞིག་ནམ་རྒྱུན་བཤད་སྲོལ་ཞིག་ཡོད་རེད་བ། ཟེར་དུས་ཁོ་འགོ་བཙུགས་སྟངས། དེ་མཚམས་བཅད་སྟངས་དེ་གས་དེ་ངས་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་ང་རའི་བསམ་ཚུལ་ཙམ་ཡིན། དེ་འདྲ་ཅིག་ཞུས་ན་བསམ་སོང་། ཐུགས་རྗེ་གནང་།